གྱིས་རྣམ་པ་ཚོ་ལ་ང་དེ་བཅར་དགོས་དོན་དེ་གཙོ་བོ་གཅིག་དེ་ག་རེ་རེད་ཞུ་བ། ད་ཁ་སང་རྣམ་པ་ཚོ་གིས་གཅིག་བྱས་ན་གཟིགས་ཡོད། ངའི་ངོ་དེབ་སྒང་ལ་བཞག་ཡོད། ཁ་སང་སྤྱི་ཟླ་12ཀྱི་ཕྱི་ཚེས་1ཉིན་མོ་འདི་ལ་རེད། སྤྱི་ཟླ་12ཀྱི་ཕྱི་ཚེས་1ཉིན་མོ་འདི་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་གསར་འགྱུར་ཅིག་བཏོན་ཡོད་རེད། གསར་འགྱུར་དེ་ག་རེ་བཏོན་ཡོད་ལབ་ན། སྤེན་པ་ཚེ་རིང་གིས་ཨ་ནི་བྷ་སི་ཀེ་ཊི་བོལ་རྩེད་མཁན་ད་ལྟ་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཁོ་རང་ལ་ཡང་ཐུགས་རྗེ་ཆེ་ཞུས་བཞག་ཟེར་ན། སྲིད་སྐྱོང་ thanks NBA star Enes Kanter for supporting the Tibetan freedom movement ཟེར་བ། ཏ་རིག་1ཉིན་མོ་འདི་ལ། ད་འདི་དབྱིན་ཇི་གི་ཐོག་ལ་གསར་འགྱུར་རེད། ད་ཕྱི་ཚེས་ནག་རྟགས་བརྒྱབ་བཞག་ད་རྣམ་པ་ཚོ་ཏ་རིག་1རེད། ད་འདི་ན་ག་རེ་བྲིས་ཡོད་ལབ་ན། སྤེན་པ་ཚེ་རིང་གིས་དེ་ཨ་རི་གི་རྩེད་མོ་རྩེ་མཁན་མི་དེ་ལ་ཐུགས་རྗེ་ཆེ་ཞུས་བཞག་ཟེར་ནས་ལ། ཐུགས་རྗེ་ཆེ་ཞུས་བཞག་ལབ་ནས་གསར་འགྱུར་ཅིག་ག་དུས་སླེབས་ལབ་ན། ཕྱི་ཟླ་12པའི་ཕྱི་ཚེས་1ཉིན་མོ་དེ་སླེབས། ད་རྣམ་པ་ཚོ་འདི་ལ་དོ་སྣང་ཡག་པོ་གནང་དང་ར། ངས་རྣམ་པ་ཚོ་དེ་རིང་ངས་འདིའི་འཁྲབ་སྟོན་དེ་ཆ་ཚང་ཅིག་བཤད་འོང་། ཆབ་སྲིད་མི་སྣ་གིས་མི་མང་ག་འདྲ་སེ་མགོ་སྐོར་བཏང་གི་ཡོད་རེད། འདི་ངས་ཅིག་བཤད་འོང་རྣམ་པ་ཚོ་ར། ཏ་རིག་1ཉིན་མོ་དེ་ལ་བོད་པའི་གི་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཇི་གི་དྲ་རྒྱ། དབྱིན་ཇིའི་དྲ་རྒྱ་ནང་ལ་འོ་འདི་གནས་ཚུལ་དེ་བྱུང་བ་རེད་ད། ད་འདི་དབྱིན་ཇི་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཇིའི་དྲ་རྒྱ་ཙམ་མ་ཡིན། བོད་ཡིག་ནང་ལ་ཡང་ད་ག་རང་ཡོད་རེད། བོད་ཡིག་ནང་ལ་ག་ལབ་ན་འདི་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་ཚོགས་པའི་རྩེད་འགྲན་པ་ཨི་ནེ་ཀན་ཏན་ལགས་ལ་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་གནང་བ། དེ་འདི་བོད་ཡིག་རེད་རྣམ་པ་ཚོ། ད་ག་ལ་འདི་ནང་ལ་ཡང་སྤྱི་ཟླ་12པའི་ཕྱི་ཚེས་1འཁོད་བཞག་ཡོད་ད། ད་སྤྱི་ཟླ་12པའི་ཕྱི་ཚེས་1ཉིན་མོ་དེ་ལ་སྤེན་པ་ཚེ་རིང་གིས་ཨ་རི་གི་རྩེད་མོ་རྩེ་མཁན་དེ་ལ་ཐུགས་རྗེ་ཆེ་ལབ་བཞག་ལབ་ནས་གནས་ཚུལ་དེ་སྤྱི་ཟླ་12ཀྱི་ཏ་རིག་1ཉིན་མོ་བཀོད་ཡོད་ད། གསར་འགྱུར་ཡོང་སྟངས་ནི། ད་སྤྱི་ཟླ་12ཀྱི་ཏ་རིག་1ཉིན་མོ་གསར་འགྱུར་དེ་མར་སླེབས་ཡིན་དུས། སྤེན་པ་ཚེ་རིང་གིས་དངོས་གནས་ཐུགས་རྗེ་ཆེ་དེ་ཏ་རིག་1ཉིན་མོ་ལབ་རེད་ལབ་ན་དེ་ལབ་ཡོད་མ་རེད། ད་གསར་འགྱུར་ནང་ག་རེ་ལབ་ཡོད་ལབ་ན། སྤེན་པ་ཚེ་རིང་གིས་ཐུགས་རྗེ་ཆེ་ལབ་ཡས་དེ། ཨ་ནི་ཏ་རིག་1མ་རེད་དེ། སྤྱི་ཟླ་11གི་ཏ་རིག་23། སྤྱི་ཚོགས་ནང་མར་བཀྲམ་ཡས་དེ་སྤྱི་ཟླ་12ཀྱི་ཚེས་པ་1ལ་བཀྲམ་རེད། རྣམ་པ་ཚོ་གསན་གྱི་འདུག་སྤྱི་ཚོགས་ནང་ལ་གནས་ཚུལ་མར་བཀྲམ་ཡས་དེ་སྤྱི་ཟླ་12པའི་ཚེས་པ་1ཉིན་མོ་ལ་བཀྲམ་རེད། ཡིན་ན་ཐུགས་རྗེ་ཆེ་ག་དུས་ཞུས་རེད་ལབ་ན། སྤྱི་ཟླ་11ནང་ལོགས་ལ། སྤྱི་ཟླ་11གི་ཕྱི་ཚེས་23ཉིན་མོ་འདི་ལ་ཡ་ཨ་མི་རི་ཀ་གི་ལག་རྩལ་སྤོ་ལོ་རྩེད་མཁན་དེ་ལ་སྤེན་པ་ཚེ་རིང་གིས་ཐུགས་རྗེ་ཆེ་ལབ་རེད་ཟེར་ལབ། ད་23དང་གཅིག་བར་ལ་ཉི་མ་ག་ཚོད་ཡོད། ཉི་མ་བདུན་བརྒྱད་ཡོད་རེད། ཉི་མ་བདུན་བརྒྱད་དེ་ག་རེ། བར་སྟོང་དེ་རེད། བར་སྟོང་དེ། ད་གལ་སྲིད་སྤྱི་ཟླ་11གི་ཕྱི་ཚེས་23ཉིན་མོ་དེ་ལ་སྤེན་པ་ཚེ་རིང་གིས་ཨ་མི་རི་ཀའི་ལག་རྩལ་སྤོ་ལོ་རྩེད་མཁན་དེ་ལ་ཐུགས་རྗེ་ཆེ་ལབ་ཡོད་ན། དེའི་ཉིན་མོ་དེ་ལ་ཡང་གསར་འགྱུར་ནང་ག་ཅིག་བཏོན་ཐུབ་ཀྱི་ཡོད་མ་རེད། དྲི་བ་གཅིག་འདི་རེད། ཨ་མོ་ད་གསན་གྱི་འདུག་ཨ། གསན་གྱི་འདུག་ཨ། སྤྱི་ཟླ་11པའི་ཕྱི་ཚེས་23ཉིན་མོ་དེ་ལ་གལ་སྲིད་སྤྱི་ཟླ་11པའི་ཕྱི་ཚེས་23ཉིན་མོ་དེ་ལ་གལ་སྲིད་སྤེན་པ་ཚེ་རིང་གིས་ལག་རྩལ་སྤོ་ལོ་རྩེད་མཁན་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་ན། དེའི་གསར་འགྱུར་འདི་ཕྱི་ཚེས་23དེ་ག་རང་ཉིན་མོ་དེ་ལ་དྲ་རྒྱ་ལ་ག་ཅིག་བཏང་ཐུབ་ཀྱི་ཡོད་མ་རེད། གཅིག་དེ་རེད། ད་23ཉིན་མོ་བཏང་མ་ཐུབ་པ་ཆ་བཞག་ཞིག་ད་ཨ་རིའི་ཞོགས་ཀས་དང་ང་ཚོ་དགོང་དག་རུ་གཅིག་གཅིག་བརྩིས། 24ཉིན་མོ་ད་བཏང་ཐུབ་པ་དགོས་རེད་བ། རྩ་གསུམ་ཉིན་མོ་ལ་ཡོད་མ་རེད། རྩ་བཞི་ཉིན་མོ་ལ་ཡོད་མ་རེད། རྩ་ལྔ་ལ་ཡོད་མ་རེད། རྩ་དྲུག་ལ་ཡོད་མ་རེད། རྩ་བདུན། རྩ་བརྒྱད། རྩ་དགུ། 30། ད་སྤྱི་ཟླ་12པའི་ཕྱི་ཚེས་1ཉིན་མོ་གཞི་ནས་ད་བོད་པའི་སྤྱི་ཚོགས་ཀྱི་གསར་འགྱུར་ནང་ལ་སླེབས་དགོས་ད། སྤེན་པ་ཚེ་རིང་གིས་སྤྱི་ཟླ་11གི་ཕྱི་ཚེས་23ཉིན་མོ་དེ་ལ་ཨ་ནི་ཨ་མི་རི་ཀ་གི་ག་རེ་འདི་རྩེད་མོ་རྩེ་མཁན་དེ་ལ་ཐུགས་རྗེ་ཆེ་ལབ་བཞག་ལབ་ནས་གསར་འགྱུར་འདི་སྤྱི་ཟླ་12པའི་ཕྱི་ཚེས་1ནང་སླེབས་དགོས་ད། ད་འདི་གཟིགས་སོང་། རྣམ་པ་ཚོ་གསན་སོང་། ད་འདི་ཅི་ཅི་དང་འབྲེལ་བ་དེ་འབྲེལ་བ། དཔེར་ན་ང་འདྲ་བོ་ཡིན་ན། སྐད་ཆ་དེ་ཁ་སང་ནས་བཤད་དགོས་ན་ང་ད་དེ་རིང་བར་དུ་ལ་ང་ལས་ཀ་ལྷག་པ་རེད། བོད་མི་སྒྲིག་འཛུགས་དེ་འདྲ་མ་རེད་བ། སྤེན་པ་ཚེ་རིང་ག་པར་འགྲོ་ན་རེད་མ་འགྲོ་ན་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལས་ཀ་བྱས་ཡིན་ན་གསར་འགྱུར་བཤད་མཁན་ཚོ་རྟག་པར་རེད། བོད་གསར་འགྱུར་བཤད་བཤད་ཡ་རོགས་རྣམ་པ་ཚོ་ད་གོ་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་དྲ་བརྙན། གསར་འགྱུར་རྟག་པར་བཤད་བཤད་རེད། ཨིན་ཇི་ད་དེ་འདྲ་བོད་སྐད་ཁོ་ན་རྟག་པར་བཤད་དགོས་རེད། ད་ང་ལ་ཡི་སྤེན་པ་ཚེ་རིང་རྒྱུག་གི། སྤེན་པ་ཚེ་རིང་གིས་ད་བཀའ་གསུང་ཅི་སྒྲུབ་བྱེད་སྡོད་མཁན་གྱི་ནོ་བེལ་རླུང་འཕྲིན་ཁང་། RFA རེད་ཤག Radio Free Asia། དུས་བབ། ཡོད་པ་རེད། རྟག་པར་ཕ་གི་ཡོད། ཁོང་ཚོ་གཅིག་བྲིས་བྲིས་པ་རེད། ཕ་གི་བྲིས་བྲིས་པ་རེད། དེ་བར་དུ་ཡོད་མ་རེད། གནས་ཚུལ་དེ་ག་ཕྱིར། གཅིག་འདི་རེད། གཅིག་འདི་ལེའུ་གཅིག་འདི་རེད། ད་དེ་ནས། ད། ཨ་མི་རི་ཀ་ལག་རྩལ་སྤོ་ལོ་རྩེད་མཁན་དེ་ལ་ཐུགས་རྗེ་ཆེ་དངོས་གནས་དེ་སུས་ཞུས་རེད་ལབ་ན། བོད་མི་སྒྲིག་བོད་པའི་སྤྱི་ཚོགས་ནང་ལ་ད་གོ་གནས་མཐོ་ཤོས་དེ་སུས་ཞུས་ན། སྤྱི་འཐུས་ལྷན་ཚོགས་ཀྱིས་ཞུས་རེད། དང་ཤོས་དེ། སྤྱི་འཐུས་ལྷན་ཚོགས་སྤྱི་འཐུས་ཚོགས་གཙོའི་མིང་ཐོག་ནས་ཞུས་པ་རེད། སྤྱི་འཐུས་ཚོགས་གཙོ་ཡིས་ག་དུས་ཞུས་རེད་ལབ་ན། སྤྱི་ཟླ་10པ་གི་ཕྱི་ཚེས་29རེད། དེ་རྣམ་པ་ཚོ་གཟིགས་དང་། ངས་འདི་རྟགས་ཡོད་བཤད་དོ། སྤྱི་འཐུས་ལྷན་ཚོགས་ཀྱི་ལས་ཤོག་འོག་ལ་བསྡད་དོ། སྤྱི་ཟླ་10པའི་གི་ཕྱི་ཚེས་29ཉིན་མོ་ལ་ཡ། སྤྱི་འཐུས་ཚོགས་གཙོའི་མིང་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱིས་ ཨ་རིའི་མི་ཨ་མི་རི་ཀའི་ལག་རྩེད་སྤོ་ལོའི་རྩེད་འགྲན་པ་ཁོང་ལ་ཐུགས་རྗེ་ཆེ་ཞུས་པ་རེད། ད་གཟིགས་དང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཚེས་29ཉིན་མོ་ཐུགས་རྗེ་ཆེ་ཞུས་རེད། ཕྱི་ཚེས་29སྤྱི་ཟླ་10པ་རྫོགས་རེད། སྤྱི་ཟླ་11གང་ཚ་ཡོད་རེད་རྫོགས། སྤྱི་ཟླ་12ཟླ་བ་གཅིག་དང་ཉི་མ་10རྗེས་ལ། ཟླ་བ་གཅིག་དང་ད་ཉི་མ་ཁ་ཤས་ཤིག་རྗེས་ལ་གཞི་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ད་ཁོ་ལ་ཐུགས་རྗེ་ཆེ་ཞུས་ཡིན་ལབ་པ་རེད་ད། ད་ག་བ་སླེབས་ད། ད་བོད་པའི་གི་འཐབ་རྩོད་འགན་སུས་འཁྱེར་གྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འདི་སྲིད་སྐྱོང་རྐུབ་བཀྱག་སྒང་ལ་སྤྱི་འཐུས་ཚོགས་གཙོ་བསྡད་ཡོད་རེད། སྤེན་པ་ཚེ་རིང་བསྡད་ཡོད་རེད། དང་པོ་འདི་ལ་འདུག་ལ། སྤྱི་འཐུས་ཚོགས་གཙོ་ལ་ལས་ཁུངས་གཅིག་རེད། བཀའ་དྲུང་ཡིག་ཚང་དེ་མ་གཏོགས་ཁྱད་ཡོད་མ་རེད། བཀའ་དྲུང་ཡིག་ཚང་ལ་ལས་ཁུངས་ཡོད་རེད། ཚོགས་དྲུང་ལས་ཁུངས། ཚོགས་དྲུང་ལས་ཁུངས་ཡོད་རེད། བཀའ་དྲུང་ཡིག་ཚང་ད་བཀའ་ཤག་ལ་ཡོད་རེད། ཚོགས་དྲུང་ལས་ཁུངས་ཡོད་རེད། ཨ་ནི་ཁོ་རང་ཚོ་རྒྱུན་ལས་བྱེད་ཡོད་རེད། དེ་མ་གཏོགས་ཁྱད་ཡོད་མ་རེད། ད་བོད་མིའི་སྒྲིག་འཛུགས་ལྟ་བུ་ཆ་བཞག་ན་ལྷན་ཁང་བདུན་ཡོད། བདུན། ད་ཁ་སང་སྒྲོལ་མ་གསུམ་བདམས་སོང་། ད་ཁ་ཤས་ན་བཀའ་བློན་བདམས་ཡ་རག་དེ་མིན་ལས་ཁུངས་བདུན་ག་སྒོ་ཕྱེ་བཞག་ཡོད་རེད། ད་འདིའི་འོག་ལ་སྡེ་ཚན་ག་ཚོད་ཡོད་རེད་ན་མི་ག་ཚོད་ལས་ཀ་བྱེད་དགོས་རེད། སྤེན་པ་ཚེ་རིང་ཁོ་རང་འགྲོ་ནས་མི་གཉིས་གསུམ་ཁྲིད་འགྲོ་བསྡད་ཀྱི་ད། ཁོ་རང་འོག་དེ་ལ་ཁ་སང་བདེ་སྲུང་གི་ཅིག་དྲུང་ཆེ་རེད་ག་རེ་ཅིག་མི་ཅིག་ཁྲིད་འགྲོ་བསྡད་ཀྱི་ད། ཁོ་རང་ཉི་མ་ཁོ་རང་ལ་འོས་བསྡུ་ག་རོགས་པ་བྱེད་མཁན་བུ་མོ་ཅིག་མཉམ་དུ་འགྲོ་བསྡད་ཀྱི་རེད། དེང་སང་ཉེ་ཆར་ག་རེ་བཀའ་ཤག་གི་དྲུང་ཆེ་ལ་བཀྲ་ཤིས་རྒྱ་མཚོ་བསྐོས་ཡོད་རེད། དེ་ཚོ་ག་རེ་བྱེད་འདུག་གོ་དེ་ཚོ་ཨ་ནི། དེ་ཚོ་པེ་ཤག་ནི་ཟ་གོ་གླ་ཆ་ནི་ཟ་གོ་རེད། བོད་པའི་སྤྱི་ཚོགས་ནང་དེ་ཚོ་མིང་ཆེན་པོ་ཞིག་ཁྱེར་འགྲོ་བསྡད་གོ་རེད། སྙིང་རྗེ། རྡ་རམ་ས་ལ་གཡས་གཡོན་ཚོ་སྐུ་ངོ་དང་སྐུ་ངོ་ལ་དེ་ཚོར་གུས་ཞབས་བྱེད་ཀྱི་ཡོད་ཀྱི་རེད། དེ་ཚོ་ཁོ་ཚོ་ག་རེ་བྱེད་གོ་རེད་དེ་ཚོ། ད་དྲི་བ་འོ་འདི་རེད། ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྐུབ་བཀྱག་སྒང་ལ་སྤྱི་འཐུས་ཚོགས་གཙོ་བསྡད་ཡོད་རེད། སྤེན་པ་ཚེ་རིང་བསྡད་ཡོད་རེད། དྲི་བ་འདི་རེད་ད། དེ་འདྲ་བྱས་བསྡད་པ་ཡིན་ན་ད་ང་ཚོ་འཐབ་རྩོད་ག་འདྲས་འགྲོ་ས་རེད། ཆབ་སྲིད་ཀྱི་ནང་ལོགས་གལ་ཆེ་ཤོས་དེ་ག་རེ་ཟེར་ན་དུས་ཚོད། དུས་ཚོད། དུས་ཚོད་དེ་ཞེ་པོ་གལ་ཆེན་པོ་རེད་ཆབ་སྲིད་ནང་ལོགས་ལ། ཁྱེད་ཚོ་ད་ལྟའི་དུས་ཚོད་ག་ཚོད་གལ་ཆེན་པོ་ལབ་ན། ད་ལྟའི་དུས་ཚོད་འདི་ལ་རྒྱ་མི་ལ་གནོན་ཤུགས་སྤྲད་ཡས་ཀྱི་དུས་ཚོད་ཡག་ཤོས་ད་ལྟ་རེད་ད། ཀོ་རོ་ན་གི་ཐུགས་རྗེ་བཀའ་དྲིན་གྱིས་རྒྱ་མི་ལ་འཛམ་བུ་གླིང་གི་ག་ལ་གང་ས་ནས་ཞེ་མེར་ལོག་བསྡད་ཡོད་ད། འདིར། ད་འདི་ག་ལ་ད་ལྟ་འཛམ་བུ་གླིང་ཊེ་ནིས་ལྷན་ཚོགས་ཀྱི་ད་ཁ་སང་རྩེད་མོ་རྩེ་མཁན་བུ་མོ་རྒྱ་མི་གི་རྩེད་འགྲན་པ་དེ་ལ་འདྲ་མི་འདྲ་མཐོང་ཡ་མེད་པ་ཆགས་བྱས། ད་ད་ལྟ་ཙམ་ལ་རྒྱ་ནག་གི་ཁ་སང་འཛམ་བུ་གླིང་ཊེ་ནིས་ཨེ་སོ་སི་ཨེ་ཤན་གྱི་ཊེ་ནིས་ཀྱི་རྩེད་མོ་མང་པོ་ཞིག་རྒྱ་ནག་ནང་རྩེ་གི་མེད་ཟེར་ནས་གསལ་བསྒྲགས་བྱས་སོང་། དེ་གཉིས་རེད་གཉིས། རྒྱ་ནག་ད་ག་རང་གི་རྒྱ་ནག་ནད་པ་རྒྱ་ནག་ལ་ད་ན་ཚ་ཞིག་བཏགས་བྱས་དེ་ཚོ། ད་འདི་ག་ལ་ཨ་མེ་རི་ཀའི་ནང་ལག་རྩེད་སྤོ་ལོ་རྩེད་མཁན་སྐད་གྲགས་ཆེན་པོ་ཨེ་ནིས་ཀན་དེ་མི་དེ་འདྲའི་འདྲ་བོ་ཞིག་གི་འཛམ་བུ་གླིང་ལ་ཐོན་བྱས། དེ་འདྲའི་འདྲ་བོ་ཞིག་ཡར་ཐོན་བྱས། རྒྱ་མི་ལ་ཤུགས་ཆེན་པོ་བཤད་དུས་ག་ལ་འཛམ་བུ་གླིང་ག་ཚོད་ཐོན་ན། ད་དེང་སང་དེ་ལག་རྩེད་སྤོ་ལོ་རྩེད་མཁན་ཨེ་ནིས་ཀན་དེ་འདྲ་བོ་ན་ཨ་མེ་རི་ཀ་གི་གསར་འགྱུར་བཤད་ས་དབྱིན་ཇིའི་གསར་ཁང་མང་པོ་ཅིག་ནང་ལ་ཁོ་སྐད་བཏང་འགྲོ་བསྡད་འདུག་ད་ཁོ་ཡིས་བཤད་བསྡད་ཀྱི་འདུག་ཁོ་ཚོ་ཡིས་ཁོ་བེད་སྤྱོད་བཏང་གི་ཡོད་རེད། ཁོ་གིས་ན་ཁོ་ཚོ་བེད་སྤྱོད་བཏང་འགྲོ་བསྡད་ཡོད། ཞུ་ས་རྒྱ་མི་ལ་ཞུ་གི་ཡོད་ད། ཁོ་རང་གི་ཊུའི་ཊར་དྲ་རྒྱ་ནང་རྣམ་པ་ཚོ་གཟིགས་དང་། ང་ཁོ་ཊུའི་ཊར་ནང་ལྟ། ག་དུས་ཡིན་ན་ཁོས་ཀྱི་རྒྱ་མི་ཐོག་ཅིག་བཤད་བཤད་པ་རེད། བཤད་བཤད་པ་བཤད་བཤད་པ་རེད་ཁོས་ཀྱི། ད་འདི་ག་ལ་ཁོ་རང་ཨ་རི་གི་མི་སེར་ཅིག་ཆགས་ས་རེད། ད་ད་དུས་ཁོ་སྟོབས་ཆེ་རུ་འགྲོ་རེད་ད། ཨ་རི་གི་མི་སེར་ཆགས་དུས་ཨ་རི་གི་བདག་པོ་རྒྱག་ལས་འགན་ད་རྒྱ་མི་གི་ད་ལྟ་འདི་ལ་དཀའ་ལས་ཁག་འགྲོ་བསྡད་ཡོད་རེད། ད་འདི་འདྲའི་ད་དུས་ཚོད་འདི་ད་དུས་ཚོད་ཞེ་པོ་ཅིག་གལ་ཆེན་པོ་རེད་འདི། ད་འདི་ག་ལ་རྒྱ་མི་ལ་ག་རེ་ཞེད་སྣང་ཡོད་ན་ཨོ་ལིམ་པིག་རྒྱ་མི་ལ་རྩེ་འགྲོ་ཡོད་རེད། དེ་འདྲ་ཡིན་དུས་རྒྱ་མི་འདི་ག་ལ་ཞེ་པོ་ཞེ་པོ་དྲག་པོ་བྱེད་ས་གལ་ལྷག་ཡོད་མ་རེད། རྒྱ་མི་གིས་འདི་འདྲའི་ཐོག་ལ་ད་ཅིག་རྩེད་མོ་རྩེ་མཁན་དང་འདི་འདྲའི་ཐོག་ལ་ཞེ་པོ་ཅིག་དྲག་པོ་བྱེད་ག་ཅིག་ན། ཨོ་ལིམ་པིག་རྒྱ་མི་ལ་གཏུག་བསྡད་ཀྱི་འདུག་ཨོ་ལིམ་པིག་ཕྱིར་འཐེན་བྱས་ན་ད་རྒྱ་མི་ཚར་ར་ད། གྱོང་ཆེན་པོ་རག་གོ་ར། སྔོན་མ་2008ཨོ་ལིམ་པིག་སྐབས་སུ་རྒྱ་མི་གིས་ང་ཚོ་མཉམ་སྐད་བཤད་སོང་། མ་ལས་སོ་ག་ཅིག་སྐད་བཤད་རེད། གཞན་པ་གས་མ་རེད་བ། ང་ཚོ་གིས་བོད་པ་མཉམ་སྐད་ཆ་མ་བཤད་རང་བཤད་ག་ཚོད་ཨོ་ལིམ་པིག་རྒྱ་ནག་གཏུག་བསྡད་རེད། ང་ཚོ་ལ་དགའ་དྲགས་ནས་གས་མ་རེད། དེ་ད་2008ཨོ་ལིམ་པིག་སྐབས་སུ། རྣམ་པ་ཚོ་མཁྱེན་གྱི་འདུག་སོང་ཙང་། ད་དུས། སོང་ཙང་ཆབ་སྲིད་ནང་ལོགས་ལ་ཡི་དུས་ཚོད་གལ་ཆེན་པོ་རེད་ཟེར་ཡིན་དེ་འདི་རེད། ཉི་མ་ང་ཚོ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་གིས་ད་གསུང་གི་འདུག་ཆབ་སྲིད་ཀྱི་ནང་ལ་དུས་ཚོད་གལ་ཆེན་པོ་རེད། ད་དུས་ཚོད། ཨོ་པོ་ཅུ་ནི་ཊི་ལབ་ཡ་ཞིག་ད། འོ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ལབ་ཀྱི་རེད། གོ་སྐབས་འཚོལ། གོ་སྐབས་དང་པོ་གོ་སྐབས་འཚོལ་དགོས་རེད། གལ་སྲིད་གོ་སྐབས་མེད་པ་ཡིན་ན་གོ་སྐབས་བཟོ་དགོས་རེད། ད་དེ་རིང་གི་དུས་ཚོད་འདི་ང་ཚོར་གོ་སྐབས་བཟོ་ཡའི་དུས་ཚོད་ཅིག་རེད། གོ་སྐབས་འཚོལ་ཡའི་དུས་ཚོད་ཅིག་རེད། དེ་རིང་གི་དུས་ཚོད་འདི་ལ་ང་ཚོ་འདི་པར་སིང་ཡོད་ཚོད་ལ་ང་ཚོ་འཛུལ་བྱས་གང་ལྟར་ང་ཚོ་རྒྱ་མི་ལ་མ་བཟོས་ཨ་ཐུ་མ་ཐུ་བལྟ་དགོས་པའི་དུས་ཚོད་དེ་རིང་ཆགས་བསྡད་ཀྱི་ཡོད་རེད་ང་ཚོ། སོང་ཙང་བསྟན་འཛིན་བརྩོན་འགྲུས་ཀྱིས་ཟུར་གཅིག་ནས་སྐོར་ར་རྒྱག་འགྲོ་གི་ཡོད་རེད། དཔེར་ན་བསྟན་འཛིན་བརྩོན་འགྲུས་འགྲོ་བ་ཡིན་ན། ག་རེ་བྱས་ནས་ད་ལྟའི་དུས་ཚོད་འདི་ལ་ཁོ་ཞི་བའི་གོམ་བགྲོད་འགྲོ་ག་ཞི་བའི་གོམ་བགྲོད་ག་དུས་འགྲོ་འགྲོ་འགྲོ་དུས་ཚོད་ག་དུས། ད་ལྟའི་དུས་ཚོད་དེ་གནད་འགག་དུས་ཚོད་ཆགས་བསྡད་ཡོད་རེད། དུས་ཚོད་ཡག་ཤོས་རེད་འདི་ནི་ངས་ཁྱེད་ལབ་གི་མེད་ད། དུས་ཚོད་ཡག་ཤོས་ག་དུས་ནས་ལབ་ག་དུས་ཚོད་རྫོགས་ཡ་མེད་དུས་ག་ལ། དུས་ཚོད་ཟེར་མཁན་ནི་རྫོགས་ཡ་ཡོད་མ་ཁོ་ག་དུས་ནས་འགྱུར་བའི་རང་བཞིན་ཅིག་རེད། དུས་ཚོད་ཐམས་ཅད་མི་རྟག་པ་རེད། དུས་ཚོད་དེ་འགྱུར་བའི་རང་བཞིན་ཡིན་དུས་ག་ལ་འགྱུར་བ་ག་དུས་སླེབས་མིན་མགོ་ཚོས་པ་ཡིན་པ་ཡིན་ནའི་སོ་སོ་མདུན་ལ་ཡོད་པ་དེ་ཡག་ཤོས་ཅིག་ལ་བརྩི་དགོས། བརྩིས་ནས་འདི་ག་ཚོད་ཐུབ་ཐུབ་ཡིན་ང་ཚོ་འཇུ་དགོས། དེ་སོང་ཙང་བསྟན་འཛིན་བརྩོན་འགྲུས་ཀྱིས་ད་ལྟའི་དུས་སུ་ཞི་བའི་གོམ་བགྲོད་ཕེབས་འགྲོ་བསྡད་ཀྱི་འདུག་ འཛམ་བུ་གླིང་གི་དོ་སྣང་རུ་ཡོང་རོགས་བྱས་ན་བསམ་གྱི་ཡོད་རེད། རྒྱ་མི་གི་རང་མདོག་ངོ་མ་དེ་འདྲ་རེད་ལབ་བྱས། ད་ད་ལྟ་ཨེ་ནིས་ཀན་དེ་གིས་ཤུགས་ཆེ་རྒྱབ་བསྡད་ཡོད་རེད། ག་བ་ག་ས་ལ་བཤད་ཅིག་རྒྱ་ནག་ལ་ཨོ་ལིམ་པིག་གོ་སྒྲིག་བྱེད་ཡས་ཀྱི་ཐོབ་ཐང་ཡོད་མ་རེད་ཟེར་ནས་ཁོ་རང་ཚོས་ཁོ་རང་གིས་བཤད་འགྲོ་བསྡད་ཀྱི་འདུག་ད་ད་ལྟ་ཊེ་ནིས་དེའི་དུས་ཚོད་བྱུང་སོང་ཙང་ད་དེ་འདྲའི་དུས་ཚོད་ཅིག་ལ་ད་སྤྱི་འཐུས་ད་སྤེན་པ་བོད་མིའི་སྒྲིག་འཛུགས་ང་ཚོ་བོད་པ་འགྲོ་ཡིན་ན་དམིགས་བསལ་གྱི་རྒྱ་ནག་ལག་པ་ལ་ཡང་གནོད་འཚེ་ཐེབས་བསྡད་མཁན་ནི་ང་ཚོ་རེད། ཨ་རི་རྒྱ་མི་ལག་པ་གནོད་འཚེ་ཞེ་པོ་ཞེ་པོ་ག་ཐེབས་ཤེས་མཁན་མེད་རེད་བ། ཨ་རི་འགྲོ་ཡིན་ན། ཨ་རི་དང་རྒྱ་ནག་འགྲོ་ན་ཨང་ཀི་དང་པོ་ལ་འགྲན་བསྡུར་བྱེད་དགོས་རེད་མ་གཏོགས་ཨང་ཀི་གཉིས་པ་གསུམ་པ་ལ་འགྲན་བསྡུར་བྱེད་མཁན་མ་རེད། ང་ཚོ་འདི་ནང་ལོགས་ཁོ་རང་སླེབས་ཀྱི་ཡོད་རེད་མེད་ར། ང་ཚོ་དང་པོ་ཉིད་མཉམ་འབྲེལ་རྒྱལ་ཚོགས་ནང་ང་ཚོ་ས་ཆ་ཁོ་རང་མེད་བ། ང་ཚོ་གཞི་ནས་ཡར་དང་ང་ཚོ་ད་ལྟ་ས་ཆ་ཁོ་རང་འཚོལ་དགོས་རེད། ཨ་རི་རྒྱ་ནག་རྒྱ་གར་ལ་ཡང་ཁོ་རང་ཚོ་ཨང་ཀི་དང་པོ་ཁོ་རང་འགྲན་བསྡུར་བྱེད་རེད་མ་གཏོགས་གཞན་པ་གང་ཡང་བྱེད་ཀྱི་ཡོད་མ་རེད། ཨ་རི་ཡིན་ན་ཁོ་རང་ཚོ་གཉེར་ག་འདྲ་སླེབས་དགོས་ཀྱི་འདུག་རྒྱ་མི་ག་འདྲ་ཅང་བ་ལ་བཞག་དགོས་འདུག་འདི་ལྟ་དགོས་རེད་མ་གཏོགས་གཞན་པ་གང་ཡང་མ་རེད་ད། དེའི་ཆེད་དུ་མཚམས་མཚམས་བོད་པའི་གནས་ཚུལ་བཤད། དེའི་ཆེད་དུ་མཚམས་མཚམས་ཧོང་ཀོང་ལ་ཡིན་མདོག་མདོག་བྱེད། དེའི་ཆེད་དུ་མཚམས་མཚམས་ཨ་ནི་ཅིག་ག་ལབ་དགོས་རེད། ཅིག་ཐེ་ཝན་ལ་རྒྱབ་སྐྱོར་ཡིན་མདོག་མདོག་མཚམས་མཚམས་འདི་འདྲ་བྱེད་བསྡད་ཀྱི་འདུག་ཨ་རི་འགྲོ་ཡིན་ན། རྒྱ་ནག་ཨར་ཏེ་ཨར་ཏེ་ཁ་ས་ད་ཅིག་འུ་ཐུག་བཟོ་གི་འདུག་ཨ་རི། ད་ང་ཚོ་དངོས་གནས་བྱས་ན་ཞེ་པོ་ཅིག་འགན་འཁྱེར་ནས་བྱེད་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་དེ་འདྲ་རེད་འདུག་ང་ཚོ། ད་དེ་ཚོ་ལ་ང་ཚོས་སྐད་མ་རྒྱབ་པ་ཡིན་ན་ང་ཚོ་ག་རེ་ཆགས་ས་རེད་ད། ད་ང་ཚོ་སྐད་རྒྱག་ང་ཚོ་ཐོབ་ཐང་ལེན་མཁན་རེད་དེ་ཚོ། དེ་སྤེན་པ་ཚེ་རིང་ངོ་རྒོལ་མ་རེད། དེ་སྤེན་པ་ཚེ་རིང་ངོ་རྒོལ་མ་རེད། རྒྱ་རི་སྒྲོལ་མ་ལ་ངོ་རྒོལ་མ་རེད། དེ་ད་ཕྱི་དྲིལ་བཀའ་བློན་གསར་པ་ཞིག་འདུག་ག་རེ་ནོར་འཛིན་སྒྲོལ་མ། ནོར་འཛིན་སྒྲོལ་མ་ལ་ངོ་རྒོལ་རྒྱག་གི་མ་རེད་དེ་ཚོ། དེ་ང་ཚོའི་ལས་འགན་རེད། ཐོབ་ཐང་རེད། དེ་ང་ཚོ་ཤེས་དགོས་རེད་དེ། ད་འདི་ལ་བཤད་ན་འགྲིག་གི་མ་རེད་ན་ཨ་ནི་ག་བ་ལས་ད། འདི་བཤད་ན་ཅིག་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་ཟེར་ན་ཨ་ནི། བོད་མི་སྒྲིག་འཛུགས་གལ་ཆེ་གི་མི་འདུག་ཨ་ནི། བྱེད་མཁན་ལ་བྱེད་ཀྱི་འདུག་ལབ་དགོས་མ་རེད། མ་བྱེད་མཁན་ལ་ང་ཚོ་ག་རེ་བྱས་ན་བྱེད་ཀྱི་འདུག་ལབ་དགོས་རེད་ད། སྤྱི་འཐུས་ཚོགས་གཙོ་གིས་སྤྱི་ཟླ་10པའི་ཕྱི་ཚེས་29ཉིན་མོ་དེ་ལ་ཐུགས་རྗེ་ཆེ་ཞུས་རེད། རྣམ་པ་ཚོ་གིས་ངས་ད་ལྟ་ངས་འདི་ལ་རྣམ་པ་ཚོར་བསྟན་ཡིན། དེ་ལ། སྤྱི་འཐུས་ཚོགས་གཙོ་གིས་ཕྱི་ཚེས་29ཉིན་མོ་ཐུགས་རྗེ་ཆེ་ཞུས་ཚར་བ་ད་ག་རང་ལ་ཡ། ཨེ་ནེས་ཀན་དེ་ཁོ་རང་གིས་འདི་མཐོང་རྗེས་ཁོ་རང་གིས་འདི་ལ་ངོས་འཛིན་བྱས། ཁོ་རང་གིས་འདི་ལ་དགའ་ཚོར་སླེབས་བྱས། ཁོ་རང་གིས་འདི་ངོ་དེབ་སྒང་ལ་ཁོ་རང་གིས་ཤེར་བྱས་ག་རེ་བྲིས་ཡོད་རེད། Huge thanks to། ཚད་མེད་པའི་གི་ཨ་ནི་ཐུགས་རྗེ་ལེགས་འབུལ་ཞུ་གི་ཡོད། བོད་པའི་གི་ཨ་ནི་གྲོས་ཚོགས་ལ་དེ་ཡོད་རེད། བྲིས་འདུག་ཨིན་ཇི་སྒང་ལ་ཤེར་སྒང་Huge thanks to Tibetan Parliament ལ་བྲིས་ཡོད་གང་འདིར། Tibetan Parliament ལ་ཚིག་འདི་བེད་སྤྱོད་བྱེད་དགོས་རེད་ད། Exile ཡོད་མ་རེད་ད། འཛམ་བུ་གླིང་གི་ཚགས་པར་མང་པོ་ལ་ང་ཚོ་Tibetan Parliament བྲིས་མ་རེད། Tibetan Exile Government འདྲ་བོ་ནི་སོང་ག་དེ་ནི་Exile ལ་སྦྱར་བསྡད་ཡོད་ད། ད་ཁྱེད་རང་སྐྱབས་བཅོལ་སྦྱར་བསྡད་ཡོད་དེ། ཡིན་ན་ཁོས་སྐྱབས་བཅོལ་སྦྱར་ཡོད་མ་རེད། Tibetan Parliament ལ་ནི་བོད་པའི་བོད་མིའི་གྲོས་ཚོགས་ཟེར་བ་ཞིག་ད་བོད་པའི་གྲོས་ཚོགས་ཟེར་བ་ཞིག་དེ་འདྲ་བྲིས་འདུག་དེ་ཁོ་རང་ག་ཚོད་དེ་ཙམ་ཚད་ཡོད་མ་རེད་ད་དེ། ད་འདི་ནས་མར་ལ་ནི་ཁེ་ན་ཌ་ཀྲོ་རོན་ཀྲོ་གི་ས་གནས་གཞོན་ནུ་ཆུང་ཆུང་ཅིག་རེད། ད་མི་སྤྱིར་བཏང་ཁོ་རང་ཚོ་ད་ཚོགས་མི་ད་མང་པོ་ཡོད་རྒྱུ་རེད། I don't know། ཡིན་པ་ཡིན་ན་མི་ནམ་རྒྱུན་ལམ་ཁ་ལ་མཐོང་དེ་མི་ཤེས་མཁན་མ་ཡོད་མ་རེད། ཀྲོ་རོན་ཀྲོ་ང་ཚོ་ངོ་ཤེས་ཀྱི་ཡོད། ཁ་ཤས་ཤིག་ད་ངོ་ཤེས་ཀྱི་ཡོད། ཚང་མ་ད་ངོ་ཡོད། ཁོ་ཚོ་ཡིན་པ་ཡིན་ན་ཁོ་རང་ཚོའི་ས་གནས་གཞོན་ནུའི་གི་ལས་ཤོག་སྒང་ལ་སྙིང་རྗེ་ཡི་གེ་བྲིས་བྱས་གང་ལྟར་ཁེ་ན་ཌ་རྩེད་མོ་རྩེ་མཁན་དེ་ལ་ཐུགས་རྗེ་ཆེ་ཞུས་ཡོད། ཀྲོ་རོན་ཀྲོ་ས་གནས་ཀྱི། དེ་ག་དུས་ཞུས་ཡོད་ལབ་ན་སྤྱི་ཟླ་11པའི་ཕྱི་ཚེས་15ཉིན་མོ་ཞུས་ཤག་དེ་འདི་རེད་རྣམ་པ་ཚོ་ལས་ཤོག་དེ། ཕྱི་ཚེས་15ཉིན་མོ་ཨིན་ཇིའི་ནང་ལ་བྲིས་ཡོད་རེད། བཀྲ་ཤིས་བདེ་ལེགས་and greeting from the Regional Tibetan Youth Congress Toronto བྲིས་ཡོད། We are really grateful for you standing up for the truth and human rights against the Chinese Communist government and being the voice of Tibetan, Uyghur, Hong Kong, Taiwan ཅེས་བྲིས་ཡོད་རེད། ས་གནས་ཀྲོ་རོན་ཀྲོ་འགྲོ་བ་ནི་མི་བཞི་ལྔ་དྲུག་ས་དེ་འདྲས་མ་ཞིག་ཁོ་རང་ཚོ་རྒྱུན་ལས་ཞེ་པོ་ཞིག་ཡོད་མ་རེད། དེ་འདྲས་གཅིག་གིས་ཨེ་ནེས་ཀན་དེ་ལ་ལས་ཤོག་ག་སོ་སོ་ས་གནས་གཞོན་ནུ་གི་ལས་ཤོག་ག་ལ་ཡི་གེ་བྲིས་ཐུགས་རྗེ་ཆེ་ཞུ་ཐུབ་ས་ཅིག་ལ། ཅོ་སྤེན་ཚེ་ག་བ་གཉིད་ཤོར་རེད་འདུག་ཚང་མ། ཅོ་སྤེན་ཚེ་ག་རེ་བྱས་ཞུ་ཐུབ་ཀྱི་མ་རེད། ཅོ་སྤེན་ཚེ་ག་རེ་བྱས་ནས་ཐུགས་རྗེ་ཆེ་ཞུ་ཐུབ་ཀྱི་མ་རེད། ང་ཚོས་ཁོ་ལ་ཐུགས་རྗེ་ཆེ་ཞུ་ན་ཁོ་ཆེ་རུ་འགྲོ་གལ་ཡོད་མ། ཁོ་ཨོ་ལེ་ཌི་ཆེན་པོ་ཆགས་ཚར། ཁོ་ཨིན་ཊར་ནེ་ཤ་ནལ་གི་ཁོ་ཨིན་ཊར་ནེ་ཤ་ནལ་སི་ཊར་རེད། རྒྱལ་སྤྱིའི་ནང་གི་མི་སྣ་གྲགས་ཅན་རེད། ད་ང་སྤྱི་ཚོགས་ཆུང་ཆུང་ཞིག་མ་རེད། ད་ང་ཚོ་རྒྱལ་སྤྱིའི་ཨིན་ཊར་ནེ་ཤ་ནལ་རེད། ད་རྒྱལ་སྤྱིའི་ནང་གི་མི་སྣ་གྲགས་ཅན་ཅིག་ལག་རྩེད་སྤོ་ལོ་རྩེད་མཁན་དེ་ཚོ་རྒྱལ་སྤྱིའི་ནང་གི་མི་སྣ་གྲགས་ཅན་ཅིག་རེད། དམིགས་བསལ་གྱི་རྒྱལ་སྤྱིའི་ནང་གི་ཅིག་ན་གཞོན་མང་པོ་ཅིག་གི་མིག་དཔེ་ལྟ་ས་རེད། ན་གཞོན་མང་པོ་ཅིག་ཁ་ལོ་བསྒྱུར་ཐུབ་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ད་ཁ་ལོ་བསྒྱུར་ཐུབ་ན་མ་གཏོགས་གང་ལྟར་ཀླད་པ་ལ་ཡང་གནོན་ཤུགས་སྤྲད་ཐུབ་མཁན་མི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ལ་ང་ཚོའི་མི་ཁ་ཤས་ཤིག་གིས་ཐུགས་རྗེ་ཆེ་ལ་ཁོ་ཆེ་རུ་འགྲོ་གལ་ཡོད་མ་རེད་ད། རིང་དུ་ངས་སུ་གང་ལ་ཆབ་སྲིད་བསླབ་གི་མེད་ད་རོ། ཡིན་པ་ནི་སོ་སོའི་གི་ཆབ་སྲིད་ནང་ལ་མཐོང་བཞག་པ་དང་ཐོས་པ། མཐོང་ཐོས་མྱོང་། འདི་ངས་རྣམ་པ་ཚོ་ལ་མར་ཞུ་གི་ཡོད། ཐག་རྣམ་པ་ཚོ་བཅད་རེད་ཐག་ཆོད། དེ་རིང་ངེད་ཀྱི་དྲ་ཐོག་ཐད་གཏོང་ལ་གཟིགས་ཀྱིན། ད་ལྟ་ཐད་གཏོང་ལ་273་འདུག་དེ་ཚང་མ་ད་ག་ལེ་ག་ལེ་མང་འགྲོ་གི་རེད། ཐག་རྣམ་པ་ཚོ་བཅད། ངས་བཅད་ཀྱི་མེད། ངས་ང་རང་གིས་མཐོང་བ་ཐོས་པ་མྱོང་བ་འདི་མར་བཤད་ཀྱི། གལ་སྲིད་དེ་རིང་ངས་མ་བཤད་པ་ཡིན་ན་ལོ་5་རྗེས་ང་བཤད་མཁན་ལྷག་ཡོད་མ་རེད་ད། ཁྱོད་དེ་དུས་ག་ཅིག་བཤད་མེད་ལབ་ཡོད་པ། ཁ་སང་སྤེན་པ་ཚེ་རིང་ག་ལ་སུད་སི་ལ། ཁ་ནོར་མ་ནོར་བྱེད་ལ་དེ། སྔོན་མ་སྤྱི་འཐུས་གྲོས་ཚོགས་སྐབས་སུ་ངས་རྒྱ་གར་ལ་རྒྱ་ནག་བཀའ་དྲིན་ཆེན་པོ་ལ་སྤྱི་འཐུས་སུ་གང་ང་ལ་བཤད་མ་སོང་ལབ་ཟེར་ལབ་མ་སོང་། རྣམ་པ་ཚོ་གོ་གི་ཡོད་རེད་སོང་། ཁོ་མི་ལས་སླ་སྤྲད་ཀྱི་འདུག་ད་དེ་རིང་ངས་བཤད་ཡིན་ད། ངས་བཤད་ཡོད། དེ་ནོར་རེད་ལབ་ནས་སྤེན་པ་ཚེ་རིང་གིས་འདི་རྗེས་ལུས་ཐེབས་རེད་ལབ་ཡོད་ངས་འདི། སྤེན་པ་ཚེ་རིང་གིས་རྗེས་ལུས་ཐེབས་རེད། སྤེན་པ་ཚེ་རིང་ཁོ་རང་ལ་བསླབ་བྱ་སུས་རྒྱག་འདི་ནོར་རེད་འདི་ཚང་མ། 100%་ཁོ་ལ་མི་གཅིག་གིས་བསླབ་བྱ་རྒྱག་ཁོ་བཀག་བཞག་ཡོད་རེད། ལམ་ཡིན་གྱི་མ་རེད་ད། ཞི་ཅིན་ཕིང་རླུང་ལངས་ཀྱི་རེད་ད། ཨ་རུ་ན་ཅལ་འགྲོ་ཡའི་གོ་སྐབས་ཡག་པོ་དེ་ཁོས་བློས་བཏང་སོང་། རྟ་དབང་ལ་འགྲོ་ཡའི་གོ་སྐབས་ཡག་པོ་དེ་བློས་བཏང་རྗེས། ག་ལ་རྒྱ་གར་སུན་པོ་ཆགས་ཀྱི་ལབ་ནས་བཞག་བཞག་སོང་། རྒྱ་གར་སུན་པོ་བཟོས་ཁོ་ལ་འདི་ག་སེམས་ཁྲལ་ག་དུས་སླེབས་གོ། རྒྱ་གར་སུན་པོ་ཆགས་མ་ཆགས་རྒྱ་གར་ཁོ་རང་ཐག་ཆོད་མ། ང་ཚོ་ག་རེ་བྱེད་འདོད་ཡོད་རེད། ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་གོ་སྐབས་དེ་ལེན་དགོས་གོ། དེ་བ་སིང་ངེད་ཚོ་ག་བར་འགྲོ་དགོས་ན་ང་ཚོ་འགྲོ་དགོས་གོ་རེད། ཁོ་རང་འགྲོ་བསྡད་ཀྱི་འདུག་དར་ཇི་ལིང་དང་འདི་དང་སྐོར་ར་རྒྱག་ན་དེ་མ་ག་ཚོད་འགྲོ་སོང་། དང་པོ་ལ་དྭགས་ཁོ་རང་ས་ཉི་མ་9་དང་ཕྱེད་ཀ་ལ་དྭགས་བསྡད་སོང་། ཡིན་ན་ལ་དྭགས་ས་ཆ་ཁུ་ཁྱུ་ཁུ་ཁྱུ་འདུག་ལ་ལ་དྭགས་མི་ཚོ་སྐད་ཤོད་ཀྱི་འདུག་སྤེན་པ་ཚེ་རིང་ལ་ཅི་ཅི་ཅི་བྱེད་རོགས་ཅིག་ཞུས་པ་ཡིན། ཚུར་ག་འདྲ་བཀའ་བཀྱོན་བཏང་ག་འདྲ་ཡུལ་གྲུ་ཡུལ་གྲུ་མཐོང་ཡིན་འདུག་ཨ་ནི་སྒང་ཏོག་ལ་འགྲོ་སོང་། ག་ལ། ང་རང་ཚོ་བོད་པ་མི་ཚང་མ་ཁྱི་ངོ་ཤོར་ན་ཞིག་རེད་ཟེར་ལབ་སོང་། འདི་ལབ་མཁན་སྤེན་པ་ཚེ་རིང་རེད་ད། ཨོ། བོད་པའི་འགོ་ཁྲིད་ཅིག་གིས་སོ་སོའི་མི་ཁྱི་ངོ་ཤོར་ན་ཞིག་མེད་དུས་ཅི་མ་བཞག་ན། ད་ང་ཚོ་ག་བ་སླེབས་ས་རེད། རྣམ་པ་ཚོ་ད་དགོངས་པ་བཞེས་དགོས་ན། སོ་སོའི་མི་གིས་སོ་སོའི་མི་ད། འགོ་ཁྲིད་ཅིག་གིས་སོ་སོའི་འགོ་ཁྲིད་ཡིན་ལབ་པ་རེད། ཁོ་ཡ་རྐུབ་བཀྱག་ལ་སྐྱེལ་མཁན་ག་ལ་ཁྱི་ངོ་ཤོར་སྐྱེལ་རྒྱུ་རེད། རྐུབ་བཀྱག་ག་ལ་ཡ། སྤེན་པ་ཚེ་རིང་ཡའི་རྐུབ་བཀྱག་ག་ལ་ཁྱི་ངོ་ཤོར་གྱི་སྐྱེལ་རྒྱུ་རེད། དར་ནག་ཚོགས་པའི་མི་ཚོ་སྐྱེལ་རྒྱུ་རེད་སྙིང་རྗེ། དར་ནག་ཚོགས་པ་རྨོ་ལགས་ག་ཚོད་ཡོད་མིག་ཆུ་བཏང་དེ་ངས་ཁོ་རང་ལ་ཡོད་སྙེ་མ་རྨོ་ངུ་དེ་ཚོ་ག་ཚ་དེ་ཚོ་ཕུ་ཡི་ངུ་གི་འདུག་དེ་ངུ་དེ་ཚོ་ཡ་སྐྱེལ་རྒྱུ་ར་དཀའ་ལས་རྒྱབ་ཆེ། རེད་བ། ཉིན་གུང་ཁ་དམག་རྒྱབ། མཚན་མོ་འོས་ཤོག་རྐུ་མ་རྒྱབ། སྤྱི་འཐུས་ཚོགས་གཙོ་སྐོར་ལ་གཅིན་པ་བཏང་མཁན་ལ་ཡིན་དེ་ཚོ་གྲས་ཀྱི་དཀའ་ལས་རྒྱབ་བྱས་སྙིང་རྗེ་ཁོ་རང་ཚོ། མི་ལ་ཐུབ་ཚོད་དང་བརྙས་བཅོས་བཤད་པེ་ཤག་སྤྲད། འཇིགས་སྐུལ་བྱས། རེད་བ། ཨ་ནི་འདུག་སེ་ནས་འོས་ཤོག་འཕྲོག་ནས་ཡར་སྐྱེལ་རྒྱུ་ར་ཁོ་རང་། ད་དེ་ཚོ་ལ་ཁྱི་ངོ་ཤོར་ལབ་ན་འགྲིག་རེད། འོས་ཤོག་སྤེན་པ་ཚེ་རིང་འོས་ཤོག་བླུག་གི་མེད། སྤེན་པ་ཚེ་རིང་ཡག་པོ་མི་འདུག་ལབ་དུས་ག་ལ། འདི་ལབ་མཁན་དེ་མི་ནང་མི་ཁྲུས། ནང་མི་པར་ཚད་མི་ལོ་ཚད་ལས་ཀ་ག་བ་ཚད་ཚང་མ་སྤྱི་ཚོགས་དྲ་རྒྱ་བཀྲམ་མི་འུ་ཐུག་བཅུག་དར་ནག་ཚོགས་པ་ད་ག་རང་བྱེད་ཀྱི་འདུག་བ། དེ་ཚོ་ང་ཚོ་དཔང་རྟགས་བྱེད་པ་བསྟན་ཡོད་རེད། ཚང་མ་ཡོད་རེད་ད། ད་འདི་དཀའ་ལས་རྒྱག་མཁན་མི་འདི་ཚོ་ལ་སྙིང་རྗེ། ད་གང་ཡང་ན་འདུག་ན་སྙིང་རྗེ། གང་ཚེ་མི་འདི་གས་འདི་དཀའ་ལས་རྒྱབ་རེད་ཁོ་རང་ཚོ་ཡོད། ད་འདི་གས་ཚང་མ་ཁྱི་ངོ་ཤོར་འདྲ་བོ་འདུག་སྤེན་པ་ཚེ་རིང་དེ་ལ་རེད་ད། ད་ག་བ་སླེབས་ས་རེད་ང་ཚོ་རོ། ད་དུང་ང་ཚོ་ཁ་བཙུམ་བསྡད། སྤྱི་རྫས་ལེགས་པར་མཐོང་། ཆོས་ཕྱོགས་ནང་ལོགས་ལ་དངོས་གནས་ཅིག་ཆོས་ཕྱོགས་ནང་ལོགས་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་སྐད་ཆ་བཤད་མཁན་ཡོད་རེད། རེད་བ། ད་གལ་སྲིད་ང་འདྲ་བོ་ཅིག་གིས་དེ་རིང་དེ་ནང་ལོགས་ལ་ཡིན་བོད་པ་ཚང་མ་ངེད་ཀྱི་ལྐུགས་པ་རེད་ཀླད་སྟོང་རེད། ཁྱི་ངོ་ཤོར་འདྲ་བོ་རེད་ལབ་ན་ད་དཔེ་ས་ས་ས་ངེད་ད་ང་ད་ཉང་ད་ང་ལ་སྡུག་རེ་ཉིན་ཟེར་ལབ་ཡོད་ད། རེད་བ། ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ཚོགས་པ་ག་ཚོད་གཞོན་ནུ་བུད་མེད་དགུ་13། ད་རང་བཙན་སློབ་ཕྲུག་ཚོགས་པ་དབུས་གཙང་མདོ་སྟོད་མདོ་སྨད་ད་ག་ཚོད་ཚོགས་པ་མང་པོ་ཞེ་པོ་ཅིག་ཡོད། ཁ་སང་སྤེན་པ་ཚེ་རིང་སྲིད་སྐྱོང་འོས་ཤོག་ཐོབ་དུས་ག་ལ་འཚམས་འདྲི་ཞུ་མཁན་འོས་ཤོག་ཚང་མ་རྒྱང་ལ་སླེབས་ཡོང་གི་འདུག་སྲིད་སྐྱོང་བློ་བཟང་སེང་གེས་ཨ་མི་རི་ཀ་གྲོས་ཚོགས་ལ་ཅིག་གྲོས་ཆོད་ཡིག་གྲོས་ཆོད་བོད་དོན་གྲོས་ཆོད་བཞག་བྱེད་དུས་ག་ལ་ལས་ཤོག་གཅིག་གཉིས་མ་མཐོང་ཡ་མི་འདུག་ད་ད་ལྟ་དངོས་གནས་ང་ཚོ་ལས་ཤོག་བེད་སྤྱོད་བཏང་བྱས་དེ་འདྲའི་སྒང་ལ་དངོས་གནས་ང་ཚོ་བེད་སྤྱོད་ན་བོད་པའི་སྤྱི་ཚོགས་ནང་ཚ་ཚ་འུར་འུར་ཅིག་ཨ་མི་རི་ཀའི་ལག་རྩེད་སྤོ་ལོ་རྩེད་མཁན་དེ་ལ་ང་ཚོ་ཚ་ཚ་འུར་འུར་དུ་ཐུགས་རྗེ་ཆེ་རེ་ཞུས་པ་ཡིན་ན། ག་འདྲ་ཆགས་ས་རེད། ང་ཚོ་སྤྱི་ཚོགས་ནང་ཁོར་ཡུག་ཡག་པོ་ཅིག་ཆགས་ས་རེད་བ། བོད་དོན་གྱི་ཐོག་ལ་ཁོར་ཡུག་ཡག་པོ་ཅིག་བགྲོ་གླེང་བྱེད་ས་ཁོར་ཡུག་ཡག་པོ་ཅིག་རྒྱ་ནག་མིག་ཚ་ཡ་ང་ཚོ་བཟོས་ཐུབ་ས་རེད་བ། དེ་འདྲ་གི་ཐོག་ནས། ཨ་ནི་ཕ་གི་དེ་ལ་ཡང་དངོས་གནས་སེམས་ཤུགས་འཕར་ཡ་ལ་སོགས་པ་དེ་འདྲ་གི་ཏན་ཏན་རྒྱུ་ཆགས་ཀྱི་རེད། གནོད་པའི་རྒྱུ་ཆགས་ཀྱི་མ་རེད། འདི་ང་ཚོ་ཐག་ཆོད་སེ་འདུག་ སོང་ཙང་ད་ང་ཚོ་གནས་སྟངས་འདི་ག་འདྲ་རུ་ཆགས་ས་རྣམ་པ་ཚོ་འདི་དགོངས་པ་བཞེས་དགོས། ད་ངས་དེ་རིང་བཤད་འདི་རེད་ད། ད་འདི་ག་རེ་བྱེད་དགོས་ལ་སྤེན་པ་ཚེ་རིང་ག་འདྲ་འཁྲབ་སྟོན་བྱེད་དགོས་རོ། གལ་སྲིད་དངོས་གནས་སྤེན་པ་ཚེ་རིང་གིས་སྤྱི་ཟླ་11པའི་ཕྱི་ཚེས་23ཉིན་མོ་ཐུགས་རྗེ་ཆེ་ཞུས་ཡོད་ན། 23ཉིན་མོ་ད་ག་ཅི་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནས་སླེབས་ཀྱི་ཡོད་མ་རེད་རོ། དྲི་བ་འོག་ནས་སླེབས་ཀྱི་ཡོད་མ་རེད། ད་ཁ་སང་སྤྱི་ཟླ་12ཀྱི་ཕྱི་ཚེས་1ཉིན་མོ་གཞི་ནས་བོད་མིའི་སྒྲིག་འཛུགས་དྲ་རྒྱ་ནས་སླེབས་ཀྱི་ཡོད། ད་འདི་ག་རེད། ད་ལྟ་འཁྲབ་སྟོན་ར་བྱེད་དགོས་ར། འཁྲབ་སྟོན་མ་ཡིག་འཁྲབ་ཡོད་འདི་ར། ད་བྱེད་མི་ཚུགས། འདི་བར་ལ་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ང་ཚོས་སྐད་ཞུ་བརྒྱབ་པས་ན་ངས་ཀྱིས་སྐད་ཞུ་བརྒྱབ་ཡོད། ད་ག་ནང་བཞིན་མང་པོ་ཅིག་སྐད་བརྒྱབ་ཡོད། ད་འདི་གི་གནོན་ཤུགས་དེ་སྤེན་པ་ཚེ་རིང་ལ་སླེབས་ཡོང་གི་རེད་ད། སྤེན་པ་ཚེ་རིང་ལ་སླེབས་ཡོང་གི་རེད། ཁོ་རང་བ་ཤ་མོག་གི་ལས་བྱེད་ལ་སླེབས་ཡོང་གི་རེད། སླེབས་ཏེ་ད་ཁོ་མ་བཟོད་བྱས། ད་བྱེད་མི་འདུག་ལབ་ས་མི་དགོས་ཀྱི། ཁོས་སྔོན་མ་ནས་བཏང་ཡིན། ཁྱེད་རང་ཚོ་མཐོང་ཡོད་མ་ལབ་ཡ་ཞིག་བཟོས་ཡོད་རེད། ད་དེ་དར་ནག་གི་དར་ནག་ཞིག་གི་དར་ནག་མི་ཚོ་ད་དེ་ད་སྤྱི་ཚོགས་དྲ་རྒྱ་ནང་དར་ནག་གི་སྐུ་ཚབ་མང་པོ་ཞིག་ཡོད་རེད། བཀྲམ་བཞག་རེད། ཁོང་ཚོས་བཀྲམ། ཁོང་ཚོ་མཉམ་དུ་འགྲོ་གི་རེད། རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལྟ་དེ་དང་། དར་ནག་མི་ཚོ་གཅིག་བཅས་འགྲོ་གི་མ་རེད་ད། གཅིག་འགྲོ་བའི་བློ་ཁོག་ཡོད་མ་རེད། ཁོ་བཤད་དགོས་རེད། བློ་ཁོག་ཡོད་མ་རེད། ཁོ་ཚོ་གསུམ་བཞི་དེ་ནི་མཉམ་དུ་འགྲོ་གི་རེད། གཅིག་གིས་བཤད་གཅིག་གིས་དགའ་རྟགས་བཏང་གི་རེད། རྣམ་པ་ཚོ་ལྟ་དེ་དང་སྤྱི་ཚོགས་དྲ་རྒྱ་ནང་ཡོད་རེད། དང་པོ་ཉིད་ལ་གཅིག་འཛུལ་གི་རེད། གཅིག་དེ་འཛུལ་ན་གཞན་པ་གཅིག་དེ་མི་གཞན་པ་དེ་ཡར་བཅུག་གི་རེད། མི་གཞན་པ་དེ་གིས་ད་ཚོགས་པ་གསར་པ་ཞིག་ནང་སླེབས་བསྡད་ཅིག་ག་རེ་ཡིན་ཧ་གོ་མ་སོང་འགྲོ་བྱ་བྱས་ནས་ཁོས་ཀྱི་ངོ་སྤྲོད་འགྲོ་བྱ་བྱེད་ཀྱི་ཡོད། གཅིག་གིས་བཤད་གཅིག་གིས་དགའ་རྟགས་དང་གཅིག་གིས་འདྲ་མི་འདྲ་འོ་དེ་འདྲ་བྱས་ནས་དར་ནག་ཚོ་ཞུ་ད་ཁོ་ཚོ་གི་ད་ག་རང་ཞིག་གི་སྤེན་པ་ཚེ་རིང་བྱེད་མི་འདུག་ལབ་ས་མི་དགོས་ཞིག་ཡོད། ཕྱི་ཚེས་23ཉིན་མོ་བྱེད་བཞག་ཁྱེད་ཚོ་ཧ་གོ་མ་ལས། ད་ལྟའི་དུས་ཚོད་འདི་ལ་སྤེན་པ་ཚེ་རིང་ཉི་མ་ཉི་མ་ག་རེ་བྱེད་མིན་ཚང་མ་སྤྱི་ཚོགས་དྲ་རྒྱ་ནང་བཏང་ཡོང་གི་འདུག་རྡོ་རྗེ་གླིང་ལ་རྨོག་ཅིག་ཐུག་རེད། སྒང་ཏོག་ལ་སྤོག་ཅིག་ཐུག་རེད། རྒན་གསོ་ཁང་ལ་ཅིག་ཡས་རེད་མེད་རེད་ཚང་མ་སྟོན་ཡོང་གི་འདུག་དེ་ཁ་ཆེན་སྟོན་ཐུབ་ཀྱི་མ་རེད། ཁ་ཆེན་སྟོན་ཐུབ་མ་རེད། ད་དེ་ཚོ་སྤྱི་པའི་ལས་ཀ་རེད། ད་དེ་ཚོ་སྤྱི་པའི་ལས་ཀ་རེད། ད་སྤྱི་པ་དེ་དེ་ཆོལ་ཁ་ཅིག་སྐད་ཆ་མ་རེད། ད་དེ་དཔེར་ན་ཨ་མི་རི་ཀ་ལག་རྩེད་སྤོ་ལོ་རྩེད་མཁན་དེ་ལ་ཐུགས་རྗེ་ཆེ་ལབ་དེ་ཆོལ་ཁ་ཅིག་གི་གནད་དོན་མ་རེད་དེ། ད་ག་ནང་བཞིན་ཆོས་བརྒྱུད་ཅིག་གི་གནད་དོན་མ་རེད་དེ། ཨ་རི་བསྡད་མཁན་བོད་པ་ཚོའི་གནད་དོན་མ་རེད། ཁེ་ན་ཌ་བསྡད་མཁན་བོད་པའི་གནད་དོན་མ་རེད་དེ། དེ་བོད་ལབ་དེ་གི་གནད་དོན་རེད་དེ། བོད་མི་ལབ་དེ་གི་གནད་དོན་རེད། བོད་དང་བོད་མིའི་རང་དབང་ཟེར་ཞིག་འདུག་ང་ཚོ་རྩ་ཁྲིམས་ནང་སླེབས་ཀྱི་འདུག་ཚིག་དེ་ཡག་པོ་སླེབས་ཀྱི་འདུག་བོད་དང་བོད་མིའི་རང་དབང་ཟེར་ཞིག་སླེབས་ཀྱི་རེད། འདི་བོད་མིའི་རང་དབང་དཔྱ་ཁྲལ་ལག་དེབ་བོད་མིའི་རང་དབང་ཟེར་ཞིག་འདུག་ཚིག་འདུག་འདི་ཚིག་འདི་གི་ཐུག་གོ་དང་། ཚིག་དེ་སྲུང་སྐྱོབ་བྱེད་པ་ལ་འགྲོ་གོ་འདི་ལས་ཀ་དེ་བྱེད་ན་ཚིག་དེ་སྲུང་སྐྱོབ་བྱེད་པ་ལ་འགྲོ་གོ་དེ་ག་ནང་བཞིན་བོད་དོན་ལབ་ཞིག་འདུག་འཛམ་བུ་གླིང་ནང་ལ་བོད་དོན། Tibetan issue ལབ་ཞིག་འདི་སྲུང་སྐྱོབ་བྱེད་པ་ལ་འགྲོ་གོ་དེ་ཡར་བཀྱག་ཡ་ལ་ཕན་ཐོགས་གོ་དེ་འདྲ་བྱེད་པ་ཡིན་ན་ཟེར་གོ་ད་དོན་དག་རྡོག་རྡོག་ཅན་ད་ལྟའི་དུས་ཚོད་དེ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ད་བོད་པའི་འཐབ་རྩོད་ལ་རེ་བ་རྒྱག་ས་མི་འདུག་ཁྱོན་ཁོ་ན། ད་གོང་ས་མཆོག་དམིགས་བསལ་རེད། གོང་ས་མཆོག་ད་དེང་སང་དུས་ཚོད་རྒན་ཡོལ་རྒྱལ་བ་རིན་པོ་ཆེ་གིས་ད་རྒན་ཡོལ་ཞུས་ཚར་ཡིན་གསུང་གི་ཡོད་རེད། གཙོ་བོ་ཆོས་ཕྱོགས་ཕྱག་ལས་གནང་། ད་ཆབ་སྲིད་འགན་རེད་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ལ་ཡོད། ད་དེང་སང་འདི་ཚབ་སུ་རེད། ད་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་ཀྱི་འདུག་ཚང་མ། ད་ཁ་སང་ཇ་པན་གྱི་སྲིད་བློན་གསར་པ་ལ་འཚམས་འདྲི་དེ་སྤྱི་འཐུས་ལྷན་ཚོགས་ཀྱིས་ཞུས་འདུག་སྤྱི་འཐུས་ཚོགས་གཙོ་གིས་ཁ་སང་ལ་ཁས་ཉན་ག་ཞུས་འདུག་ད་སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ལ་འདུག་བོད་མི་འདྲ་ཚོ་ག་ཆེ་རེད་ད་དེ་འདྲ། ཞི་བ་བྱེད་མཁན་ལ་བཟོ་ཁ་སང་སྔོན་མ་དྲ་རྒྱ་ནང་ལ། དྲ་རྒྱ་ནང་ཉི་མ་ཟླ་བ་གཅིག་སྐད་ཟ་ཆོག་སྤེན་ཚེ་གི་དྲ་རྒྱ་ནང་ལ་བེད་ཁོ་རང་། ད་དེ་རིང་ག་ཆེ་རེད་མི་འདུག་ཁྱོན་ཁོ་རང་། ལས་ཀ་བྱེད་དུས་ཚོད་ག་ལེ་དུས་ཁོ་རང་། ད་ལྟ་སྐོར་ར་རྒྱག་འགྲོ་དུས་དུ་རྡོ་རྗེ་གླིང་དང་དེ་བ་ཀ་ལོན་སྦུག་དང་གནས་སྟངས་རྒྱུས་ལོན་གྱི་ལ་འགྲོ་དུས་དུ། ད་ལྟ་གནས་སྟངས་མགོ་ཚོས་ཡོད་ས་མ་རེད་གནས་སྟངས་རྒྱུས་ལོན། སྔོན་མ་ནས་ཞིག་ལོ་20དེ་ཞེ་པོ་མགོ་ཚོས་ཀྱི་ལ་ཡར་ལངས་འགྲོ་བཟོ་ཡས་རྡ་རམ་ས་ལ། ལོ་20སྤྱི་པའི་ལས་ཀ་བྱེད་ཞེ་པོ་ཅིག་མགོ་ཚོས་ཀྱི་ལ་ད་ཡང་། ད་ལྟ་རྡོ་རྗེ་གླིང་དང་ཀ་ལོན་སྦུག་དང་རྒྱུག་འགྲོ་དུས་ཀྱི་དུ་གནས་སྟངས་མགོ་ཚོས་ཀྱི་མེད། གནས་སྟངས་རྒྱུས་ལོན་བྱེད་ག་ས་གནས་གནས་སྟངས་རྒྱུས་ལོན་དགོངས་དང་། ཁ་སང་ཁ་ར་དེ་བདེ་སྐྱིད་གླིང་ནས་ག་ལི་ཝ་ལ་པོ་ལི་ཝ་ལ་ཁ་དེ་མ་ལུང་པ་མང་པོ་ཞིག་འདུག་ལུང་པ་ཆུང་ཆུང་ཆུང་དེ་འདྲ་མང་པོ་སྐོར་ར་རྒྱག་འགྲོ་དེ་དང་། མིང་འདི་གར་ལྟ་ན་ས་གནས་རྒྱུས་ལོན་གནས་སྟངས་རྒྱུས་ལོན་གནས་སྟངས་རྒྱུས་ལོན་བྱེད་ག་འགྲོ་གི་ལ་འགྲོ་དེ་དང་། དེ་འདྲའི་གནས་སྟངས་ཧ་གོ་གི་མེད་ན་ཨ་ནི་ལོ་20དེ་ག་རེ་སྔོན་མ་ཞེ་པོ་བཤད་ཙང་ང་ལོ་20དེ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཚང་མ་ཧ་གོ་བཅའ་ཁྲིམས་ཚང་མ་མགོ་ཚོས་ཀྱི་ས་གནས་ཚང་མ་ཧ་གོ་གི་ཞེ་པོ་བཤད་བསྡད་ཀྱི་འདུག་ཁ་རྒྱག་པ། མི་འདུག་ལས་ས་སླེབས་དུས། འགྲོ་དེ་དང་སྐོར་ར་རྒྱག་ནས་ཡུལ་སྐོར་སྤྲོ་འཆམ། ཆེ་ཤས་ཁས་མི་འདུག་གཞིས་ཆགས་དེ་བ་འགྲོ་ག་རེ་བྱེད་བྱ་སྤེན་པ་ཚེ་རིང་། གཞིས་ཆགས་ལས་འཆར་གསར་བ་ག་རེ་བསྟན་བྱ་ད་ལྟ་གཞིས་ཆགས་འོང་གི་སྐོར་ར་རྒྱག་གཞིས་ཆགས་གསར་བ་དེ་ལ་ལས་འཆར་གསར་བ་ག་རེ་བྲིས་བྱ། གཞིས་ཆགས་གཅིག་ལ་བསྟན་དང་ཞིག་ཁོ་སྤེན་པ་ཚེ་རིང་གཞིས་ཆགས་འདི་ལ་འགྲོ་འདི་གཞིས་ཆགས་འདི་ལ་འཆར་གཞི་གསར་བ་འདི་སྤྲད་སོང་ལབ་ཞིག་ཡང་མིན་ན་དཔལ་འབྱོར་རོགས་པ་འདི་གསར་བ་བྱས་སོང་ལབ་ཡ་འདྲ་བོ། བསྟན་འདོད་ཅིག་ག་རེ་བསྟན་ཡ་རེད། ཁྱི་ངོ་ཤོར་ལ་སྐད་ཆ་ཅིག་དར་ཡོད་རེད། ཨ་ནི་ཁ་སང་ལྷ་ས་དུ་ཁ་སང་ལྷ་ས་འགྲོ་དུས་བ་བོད་ལ་འགྲོ་གི་ལས་སྤྱི་ཚོགས་ནང་དོན་དག་མེད་པའི་ཡང་རྙོག་དྲ་གསར་བ་ཅིག་སྤེན་པ་ཚེ་རིང་གིས་ལས་སོ། འདི་བར་སྐོར་ར་རྒྱག་འགྲོ་ནས། ཨ་ནི་སུད་སི་ལ་འགྲོ་ན་ག་རེ་སྐྱག་རྫུན་རིགས་ནང་བཞིན་བཤད་རེད། སྤུ་གུ་པེ་ཀོལ་དེ་ནི་སྐད་ཆ་ངས་བཤད་མེད་ལ་རེད། དེ་འདྲའི་གནས་ཚུལ་དེ་འདྲ་རེད་སོང་ཙང་རྣམ་པ་ཚོ་ད་ང་ཚོ་ཧ་གོ་དགོས་འདུག་ད་དེང་སང་དུས་ཚོད་ལ་གང་ལྟར་མ་ལྟར་བོད་དོན་འཐབ་རྩོད་ཀྱི་འགན་གཙོ་བོ་འགྲོ་དེ་ད་སྤྱི་འཐུས་ལྷན་ཚོགས་ཀྱི་དུས་ཚོད་སླེབས་ཤག་དངོས་གནས་ཁེལ་གྱི་འདུག་ ངས་དེ་རིང་དྲ་རྒྱ་འདི་བརྒྱུད་བྱས་དངོས་གནས་སྤྱི་འཐུས་རྒྱུན་ལས་ཚོར་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱི་འཐུས་གཞན་པ་ཚོ་སོ་སོའི་ལུང་པ་གཞིས་ཆགས་འགྲོ་ནས་ཧ་འབྲེལ་བ་གང་ཡོད་མ་རེད། མང་ཆེ་ཞིག་ད་སོ་སོ་གཞིས་ཆགས་ལ་བསྡད་བྱས་སྤྱི་འཐུས་རྒྱུན་ལས་ནས་མར་ཡི་གེ་སླེབས་ཀྱི་ཡོད་རེད། ད་འདི་བྱས་འདི་ཡི་གེ་བཏང་གི་ཡོད། ཏག་ཏག་བཏང་གི་ཡོད་མ་རེད། གཞན་པ་བྱས་གང་ཡོད་མ་རེད། ཡང་རྡ་རམ་ས་ལ་ཡ་བཙུགས་འདུག་བསྡད་མཁན་ཡ་གི་སྤྱི་འཐུས་རྒྱུན་ལས་10་ཡོད་རེད། ད་གང་ལྟར་དུ་ར་ཆོས་བརྒྱུད་ནས་རེ་རེ་ཡོད་རེད། ཨ་ནི་ཆོལ་ཁ་ནས་གཉིས་གཉིས་ཅིག་ཡོད་རེད། ད་གང་ལྟར། ཐུགས་རྗེ་ཆེ་ལབ་ཡ་ཁོ་རང་ཚོ་དངོས་གནས་ཞེ་དྲག་ཕྱག་ལས་ཡག་པོ་གནང་གི་འདུག་ད་ག་ནས་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཅིག་སྤེན་པ་ཚེ་རིང་གི་ཁྲིམས་མེད་ལུགས་མེད་བྱེད་དུས་ག་ལ་དཀར་རྒྱན་འགྲོ་གི་ད་སྤྱི་འཐུས་རེད་དོ། ཁ་སང་འདི་ག་རེ། དྭགས་པོ་བསོད་ནམས་ནོར་བུ་ཚར་ནས་ལས་ཚབ་ཟེར་ཅིག་ཀརྨ་དགྲ་འདུལ་ལ་ལས་ཚབ་བསྐོ་རེད། བཅའ་ཁྲིམས་དང་མཐུན་གྱི་མི་འདུག་བ་དེ། བཅའ་ཁྲིམས་དོན་ཚན་63་པའི་ནང་གསེས་དྲུག་པ་ནང་ལ་གསལ་བོ་འདུག་བ། ཁྲིམས་ཞིབ་པ་ཆེ་བ་ཨ་ནི་གུང་སེང་འགྲོ་བ་དེ་འདྲས་ཀྱི་དུས་ཚོད་ངེས་མེད་དེ་འདྲ་ལ་གུང་སེང་ད་དུས་ཚོད་ངེས་མེད་ཟེར་ད་དུས་ཚོད་ངེས་ཅན་ཅིག་ལ་གུང་སེང་འགྲོ་དགོས་བྱུང་ན་ཨ་ནི་ལས་ཚབ་བསྐོས་སོང་མ་གཏོགས་གཞན་པ་མི་འདུག་བ། དེ་འདྲས་ཚར་ན་ལས་ཚབ་བསྐོས་ལ་དེ་ནས་མཐོང་ཡ་ཁོ་ན་མི་འདུག་བ། བཅའ་ཁྲིམས་ནང་ལ། ད་ཚོ་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་བཅའ་ཁྲིམས་དང་མ་མཐུན་པ་བྱེད་ཀྱི་འདུག་བཅའ་ཁྲིམས་ནང་མི་འདུག་ད་འོ་འདི་ཚོ། ད་བཅའ་ཁྲིམས་ནང་མེད་སྐྱོ་ཕྱིན་ད་ཕྱིན་འགྲོ། ད་འདི་ཚོ་ག་ལ་ད་ཁ་སང་བོད་བང་ཆེན་གྱི་ཁྲིམས་འགལ་གྱི་ལས་ཚབ་བསྐོས་པ་ལས་རྩོམ་ཡིག་ཞིག་མར་བཏོན་འདུག་རྣམ་པ་ཚོ་འདི་ཚོ་ལྟ་ཡ་གལ་ཆེན་པོ་རེད། ཀློག་ཡ་གལ་ཆེན་པོ་རེད་དེང་སང་། རེད་བ། ཁ་སང་སྔོན་མ་སྤྱི་འཐུས་གྲོས་ཚོགས་ནང་སྤེན་པ་ཚེ་རིང་ག་རེ་བཤད་སོང་། དགེ་ལུགས་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས། ཁྱེད་རང་གིས་སྤེན་པ་ཚེ་རིང་མི་གཅིག་གིས་ཟླ་བ་བཞིའི་རིང་ལ་ཐག་གཅོད་མང་པོ་བྱས་སོང་། དམིགས་བསལ་གྱི་སྐུ་ཚབ་ཚོགས་ཆུང་མེད་པ་བཟོས། གཏན་འཇགས་ཚོགས་ཆུང་ཡར་བཙུགས་བྱས་ཏེ་ཆོག་གི་མ་རེད་ཟེར་ཏེ། སྒྲིག་གཞིའི་ནང་ལོགས་ལ་ཡ། འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པ་ཡིན་པའི་དེ་ནང་ལོགས་ལ་ཡ། སྲིད་བྱུས་དང་འབྲེལ་བའི་ཐག་གཅོད་གང་ཡང་བྱེད་མི་ཆོག་ཟེར་ནས་གསལ་བོ་ཡོད་རེད་ཟེར་ནས། སྤྱི་འཐུས་བློ་བཟང་ཕན་བདེ་གིས་མར་སྤེན་པ་ཚེ་རིང་ལ་བཀར་དུས་ག་ལ་ཁོས་ལན་ག་རེ་བརྒྱབ་སོང་། བཅའ་ཁྲིམས་ནང་ལོགས་ལ་ཡ་བྱེད་ཆོག་གི་རེད་ལབ་བཞག་བཅའ་ཁྲིམས་དང་སྒྲིག་གཞི་གཉིས་བཅའ་ཁྲིམས་གལ་ཆེ་ཡ་རེད་ཁོས་འདི་བཤད། འདི་བཤད་ཀྱི་ཡོད་ན། ད་ལྟ་ཁྲིམས་འགལ་གྱི་ལས་ཚབ་བསྐོས་ཏེ་དྭགས་པོ་བསོད་ནམས་ནོར་བུ་གི་ལས་ཚབ་བསྐོས་ཏེ་བཅའ་ཁྲིམས་ནང་མེད་པ་འདི། དེ་སྒྲིག་གཞི་ནང་ཡོད་ཆོག་རེད། ཡིན་ན་བཅའ་ཁྲིམས་ནང་མི་འདུག་ཨ་ནི། སོ་སོ་ལ་དགོས་དུས་བཅའ་ཁྲིམས་བྱེད། སོ་སོ་ལ་མི་དགོས་དུས་ཡང་བཅའ་ཁྲིམས་དེ་ཕར་བཞག་སྒྲིག་གཞི་བེད་སྤྱོད་བྱེད་ག་འགྲོ་གི་འདུག་དེ་ག་བ་སླེབས་རེད་དེ། སོང་ཙང་དེ་བྱས་ན་ལབ་དགོས་རེད། བཅའ་ཁྲིམས་རྩེད་མོ་རྩེ་གི་འདུག་ཟེར་དེ་རེད་ད། བཅའ་ཁྲིམས་རྩེད་མོ་ག་ཅིག་རྩེ་དགོས་ལབ་ན་སོ་སོ་ལ་དགོས་དུས་བཅའ་ཁྲིམས་ལ་རྩེ། ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་ཁ་སང་སྔོན་མ་ག་རེ་གསུངས་སོང་། དངོས་གྲུབ་རྡོ་རྗེའི་མིང་དེ་འགྲོ་ཡ་དཀའ་ལས་འདུག་དེའི་ཚབ་དེ་བཏོན་ལབ་དུས་ག་ལ། མཁན་པོ་ཚོགས་གཙོ་ལས་བཅའ་ཁྲིམས་གལ་ཆེ་བརྩི་གི་ཡོད་བཤད་སོང་། དེ་འདྲ་ཡིན་ན། ད་ག་ཚོད་དྭགས་པོ་བསོད་ནམས་ནོར་བུ་གིས་ཁྲིམས་འགལ་གྱི་ལས་ཚབ་སྤྲད་དུས་ག་ལ་སྤེན་པ་ཚེ་ཁ་གྲག་པ་རང་ངོ་ལ་བྱས་ན། དྭགས་པོ་བསོད་ནམས་ནོར་བུ་ཁྱེད་རང་འདི་བཅའ་ཁྲིམས་ནང་འདི་མི་འདུག་ད། འདི་བྱས་ན་འགྲིག་གི་ཡོད་མ་རེད་ཟེར་ཏེ། སྒྲིག་གཞི་ནང་ཡོད་པ་ཡིན་ན་བཅའ་ཁྲིམས་ནང་མི་འདུག་ད་ཟེར་མཁན་ལབ་དགོས་ར། སྤེན་པ་ཚེ་རིང་གིས་ལབ་མི་འདུག་ད་འདི་སར་པ་རའི་ཟེར་ན་ཁ་ལག་ཞིག་བཏང་། སྒྲོལ་མ་གསུམ་ལ་མགོ་སྐོར་ཅིག་བཏང་། མཉམ་འབྲེལ་གྱི་འགན་འཛིན་ཚོ་ལ་མགོ་སྐོར་ཅིག་བཏང་། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ལ་མགོ་སྐོར་ཅིག་བཏང་། སར་པ་རའི་ཟེར་ན་ཟློས་གར་ནང་ཁ་ལག་ཞིག་བཏང་སོང་། དེ་ཚོ་ཏག་ཏག་རེད། ཁྱེད་ཚོ་ཚང་མ་བསམ་བློ་བཏང་རོགས། ངས་ཏག་ཏག་མ་རེད་བསམ་གི་ཡོད། རྣམ་པ་ཚོ་བསམ་བློ་བཏང་། བོད་མི་བཙན་བྱོལ་མི་བཅའ་ཁྲིམས། བཅའ་ཁྲིམས་དང་བཅའ་ཁྲིམས་ང་ད་དེ་དེབ་ཟེར་དེབ་དང་། ངས་ད་རྡ་རམ་ས་ལ་ཉོས་པ་ཡིན་དྲང་པོ་ཤོད། ད་དེང་སང་ཉོ་དགོས་ཡོད་མ་དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལྟ་ཡ་ཡོད། རྣམ་པ་ཚོ་ད་དུང་དེ་ཧ་མ་གོ་ན་རྣམ་པ་ཚོ། ཁྲིམས་འཛིན.net་ནས་རེད་བ། སྤྱི་ཚོགས་དྲ་རྒྱ་ནང་འགྲོ་ཁྲིམས་འཛིན.net། ཁྲིམས་འཛིན་ཨིན་ཇི་རེད་ད། TRIMZIN ཁྲིམས་འཛིན་ཆ་ཚང་.net་འདི་གང་རྒྱུག་འོ་འདི་ག་ལ་བོད་མིའི་སྒྲིག་འཛུགས་ཀྱི་དེབ་ཚང་མ་ཡོད་ད། སྒྲིག་གཞི་ཚང་མ་ཡོད་རེད་ཀྱང་། ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ཚོ་གི་རྩ་འཛིན་ཁྲིམས་ཡིག་ཡོད་རེད། ཚང་མ་འདི་ལ་ལྟ་ཡ་ཡོད་རེད། ད་དུང་རྣམ་པ་ཚོ་ད་དུང་དགོས་དགོས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱི་དྲ་རྒྱ་ནང་ལ་རྒྱུག་དེ་ནང་ལ་ཡང་སྒྲིག་གཞི་མང་པོ་ཞིག་ཡོད་རེད་རྣམ་པ་ཚོ། སོ་སོའི་རྣམ་པ་ཚོ་ཚང་མ་ལ་དེ་ལག་ཐོགས་ཁ་པར་ནང་ཡོད་རེད། ཀུ་ཤུ་རྟགས་ཅན་ཡིན་གྱི་རེད། མང་ཆེ་ཡིན་དུས་ཀུ་ཤུ་རྟགས་ཅན་མར་ཕབ་ལེན་བྱེད། ཨ་ནི་སོ་སོ་གུང་སེང་དུས་ཚོད་སྟོང་པ་ཡིན་ན་འོ་དེ་ལ་ཅིག་ཀློག་རྟགས་ཅིག་བརྒྱབ། ཨ་ནི་བྲོ་བ་ཡ་བྲོ་བ་དངོས་གནས་ཡིན་ད། ཆོས་མི་འདུག་ཨང་ཟེར་ད་དེ་འདྲ་ཕྱིན་ད་ཆོས་ག་རེ་འདུག་དེ་འདྲ་ཕྱིན། ད་དངོས་གནས་ཁ་སང་ག་རེ་དེ་མཁན་པོ་ཀ་བྲག་གིས་བོད་མིའི་སྒྲིག་འཛུགས་འབར་གས་ཆེན་པོ་ཞིག་འཐོར་ལ་ཉེ་བའི་སྔ་ལྟས་ཤིག་འདུག་ཟེར། ད་དངོས་གནས་བྱས་ན་གསལ་པོ་རེད་དོ་དེ་ཚོ། ད་དངོས་གནས་ག་ལེ་ག་ལེ་ད་དངོས་གནས་ཨ་རིར་བསྡད་མཁན་ཚོ་ཨ་རི་ལ་ཐིམ། ཁེ་ན་ཌར་བསྡད་མཁན་ཁེ་ན་ཌར་ཐིམ། རྒྱ་གར་བསྡད་མཁན་ཚོ་རྒྱ་གར་མི་སེར་ལག་ཁྱེར་ལེན། ད་འདུག་ཟེར་ན་ང་ཚོ་ད་དངོས་གནས་ཉེན་ཁ་ཆེན་པོ་ཞིག་ག་སླེབས་བསྡད་འདུག་ཨ། ད་སྒང་ལ་བསྡད་མཁན་ཚོ་དངོས་གནས་ཅིག་འགན་འཁྱེར་བྱས་ཡག་པོ་མ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ་བྱས་ཁོང་ཚོས་དཀའ་ལས་བརྒྱབ་བྱས་བོད་པ་ཚང་མ་ ཨ་རིར་བསྡད་ཡོད་ནའི་ཨ་རིའི་མི་སེར་མ་ལེན། རྒྱ་གར་བསྡད་ཡོད་ནའི་རྒྱ་གར་མི་སེར་མ་ལེན་བྱས་བོད་ལ་ལོག་ཡ་རག་གི་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་ལོག་ཡ་རག་གི་རེད། ཅིག་རང་བཙན་ལག་དེབ་ལ་འབྲེལ་བ་ཡོད། ཅིག་རང་བཙན་ལག་དེབ་ཀྱི་པེ་ཤག་སྤྲད་ཅིག་ང་ཚོ་ལ་ཞེ་པོ་ཅིག་རག་གི་ཡོད་ན་རེད་མེད་ན་རེད། གང་ལྟར་ང་ཚོ་རང་བཙན་དཔྱ་ཁྲལ་ལག་དེབ་པེ་ཤག་ཅིག་སྤྲད་བསྡད་དགོས་རེད། ང་ཚོ་དཔེར་ན་ཕྱི་རྒྱལ་བསྡད་མཁན་ཚོ་དཔྱ་ཁྲལ་ལག་དེབ་བརྒྱུད་ནས་ཁེ་བཟང་ཞེ་པོ་ཞེ་པོ་རག་ཡ་དེ་ནས་གལ་མེད་པ། ང་ཚོ་ལ་ཐོབ་ཐང་དེ་འདྲ་ཡིན་པ་ཡིན་ན་སོ་སོའི་གི་ལས་ཀའི་གི་དེ་ཅིག་པེ་ཤག་གྲྭ་ཚང་གནང་ས་ཚོ་གསང་སྤྱོད་སྤྲོད་ག་རེ་སྤྲོད་པ་འདི་པེ་ཤག་དེ་བསགས་བྱས་དཔྱ་ཁྲལ་ལག་དེབ་ཅིག་སྤྲད་བསྡད་དགོས། ད་སོ་སོ་རྒྱལ་ཁབ་ལ་ཞེན་ཁོག་ཅིག་སྐྱེས་བྱས་དེ་དཔྱ་ཁྲལ་ལག་དེབ་སྤྲད་བསྡད་དགོས་རེད། ད་དེ་རིང་སྒང་ལ་བསྡད་མཁན་ཚོ་འདྲ་མི་འདྲ་ན་བྱེད་དུས་ད་དངོས་གནས་ཅིག་ད་ལྟ་དཔྱ་ཁྲལ་ལག་དེབ་སྤྲད་ཅིག་སྤྲད་མ་སྤྲད་ཆོག་མི་འདུག་བསམ་བསམ་ཅིག་ད་འདི་ཚོར་མཁན་དེ་མང་ནས་མང་ནས་ད་འགྲོ་བསྡད་ཀྱི་འདུག་ཨ། ང་ཚོ་ཧ་གོ་གི་འདུག་ཁ་སང་ཉི་མ་ནིའུ་ཡོག་རྣམ་པ་ཚོ་ཞལ་འདེབས་ཀྱི་རྣམ་པ་ཚོ་ནིའུ་ཡོག་ཞལ་འདེབས་ཀྱི་བྱུང་འཛིན་དུ་ཅིག་གཟིགས་དང་། སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་རྒྱ་གར་ལ་གདུང་སེམས་མཉམ་སྐྱེད་བྱུང་ནས་ཞལ་འདེབས་ཅིག་སློང་ཡོད་རེད་ནིའུ་ཡོག་ལ། དེའི་ནིའུ་ཡོག་གི་ཐོ་དེ་ཅིག་གཟིགས་དང་། དེ་རྗེས་སྤེན་པ་ཚེ་རིང་གིས་ཅིག་སློང་ཐོ་དེར་ཅིག་གཟིགས་དང་། ངས་དེ་རིང་ཚང་མ་དེ་རྣམ་པ་བསྟན་པ་ཡིན་ན་རྣམ་པ་ཚོ་ཧང་སང་གི་ཧང་སང་ཧོན་ཐོར་བའི་གནས་ཚུལ་དེ་ནས་ཡོད་རེད་འདུག་ནང་ལ། མི་ཚོ་བསམ་བློ་ག་འདྲས་བཏང་ནས་ཞལ་འདེབས་རྒྱག་གི་འདུག་རེད་བ། ཞལ་འདེབས་ག་ཚོད་མར་ཆག་ཤག་སྲིད་སྐྱོང་བློ་བཟང་སེང་གེ་ག་ཚོད་པེ་ཤག་ག་ཚོད་ཕུལ་ཤག་སྤེན་པ་ཚེ་རིང་ག་ཚོད་པེ་ཤག་ག་ཚོད་ཕུལ་ཤག་པེ་ཤག་དངུལ་གྱི་གྲངས་ཀའི་འབོར་ལ་ག་ཚོད་ཁྱད་པར་ཆེན་པོ་ཞིག་འདུག་དེ་གསལ་པོ་མཐོང་གི་རེད་དེ་ནང་ལོགས། དེ་མ་ཡིན་པ་མ་ཟད་དང་པོ་བློ་བཟང་སེང་གེ་གིས་སློང་བ། བློ་བཟང་སེང་གེ་གིས་སློང་བ་ག་ཚོད་སུས་སུས་སྤྲད་ཤག་སྤེན་པ་ཚེ་རིང་སློང་དུས་ག་སུས་སུས་སྤྲད་ཤག་དེ་ཚོ་ལྟ་དང་ང་ཚོ་སྤྱི་ཚོགས་ཀྱི་བཟོ་ལྟ་ཏོག་ཙམ་མཐོང་གི་རེད་རྣམ་པ་ཚོ། རེད་བ། སུ་ད་སྒང་བསྡད་མཁན་ཚོ་དེ་འདྲས་ཅིག་ཁྲིམས་མེད་ལམ་མེད་སོ་སོ་ལ་དགོས་དུས་ག་ལ་ཁྲིམས་སོ་སོ་མི་དགོས་དུས་ག་ལ་ཁྲིམས་དེ་ཕར་བཞག་དེ་འདྲས་བྱེད་བསྡད་ཀྱི་འདུག་བ། ཨ་ནི་མང་གཙོ་མགོ་སྐོར་བཏང་། སྤྱི་ཟླ་12ཀྱི་ཕྱི་ཚེས་1ཉིན་མོ་ཡི་གེ་ཞིག་མར་བྲིས། ངས་ཐུགས་རྗེ་ཆེ་ལབ་ཡིན་ལབ། ཐུགས་རྗེ་ཆེ་ལབ་ཡག་གོ་ཏ་རིག་23ལ་ལབ་ཡིན་ལབ། ས་བདུན་ཕྲག་གཅིག་དེ་འདྲ་ག་རེ་བྱས་རེད་དེ་འདྲས་ནི། གལ་སྲིད་23ཉིན་མོ་ལབ་ཡོད་པ་ཆ་བཞག་23ཉིན་ཁ་ཆེམས་སྟོན་ཐུབ་ཀྱི་མ་རེད། དེ་མང་གཙོ་མགོ་སྐོར་བཏང་གི་ཡོད་རེད། ངས་བྱེད་མེད་ན་བྱེད་ཡིན་མདོག་མདོག་འདྲ་ཞིག་ཨ་ནི་དྲ་རྒྱ་ནང་སྐད་བཤད་རྒྱུ་ཚོ་ཉན་གྱི་མེད་མདོག་མདོག་ཞིག་མར་དྲ་རྒྱ་ནང་རྫོགས་ཡ་མེད་པ་བཤད། རྣམ་པ་ཁྱེད་རང་ཚོ་བསམ་བློ་བཏང་དང་རོགས། སྤེན་པ་ཚེ་རིང་འོས་བསྡུ་སྐབས་སུ་ཐད་གཏོང་སྐབས་སུ་བགྲོ་གླེང་། ཟླ་བ་གཅིག་ཚང་མ་དྲ་རྒྱ་ནང་བཤད་བསྡད་ཡོད་རེད་ད། མ་བཤད་དུ་བཤད་མ་དང་པོ་ཁྱེད་རང་བསམ་བློ་བཏང་དང་རོགས། ངས་སྐད་ཆ་དྲི་བ་ཡིན། དར་ནག་ཚོགས་པ་ཚོ་ལ་དྲི་བ་ཡིན། སྤེན་པ་ཚེ་རིང་ཨ་ཞང་ཨ་ཁུ་ཁྱེད་རང་སྤེན་པ་ཚེ་རིང་ཅོ་ཅོ་སྤུན་ཀྱག་བུ་མོ་ཚོ་ལ་དྲི་བ་ཡིན། ཁྱེད་རང་ཚོ་ཅོ་ཅོ་གིས་འོས་བསྡུ་སྐབས་སུ་ཉི་མ་གཅིག་ཕྱི་ལོགས་འགྲོ་ཁྱབ་བསྒྲགས་བྱེད་སོང་བས། ཉི་མ་གཅིག་བྱེད་སོང་ཁྱབ་བསྒྲགས་དང་པོ་ཡིན་འདི་ལ་ད། ཆ་ཚང་དྲ་རྒྱ་ནང་བསྡད་བསྡད་མ་སོང་། ད་ཁོ་རང་ཡར་སླེབས་དུས་ད་ག་ལོག་དྲ་རྒྱ་སྐད་ཆ་ཉན་གྱི་མེད་ལབ་བར། འདི་བདེན་པ་རེད་པས་རྣམ་པ་ཚོ་བསམ་གནང་དང་ར། འདི་བདེན་པ་རེད་པས། སོ་སོའི་མ་རྫོགས་ཡ་མིན་པ་དྲ་རྒྱ་ནང་བཤད་རེད་བ། ཉིན་མཚན་མེད་པ་ཟླ་བ་གཅིག་བཤད། ག་ལ་རེད། བགྲོ་གླེང་མཉམ་ཞུགས་བྱེད་ཀྱི་མེད། གདོང་ཐུག་ལྟ་བུའི་བགྲོ་གླེང་ལ་ཆོ་མི་འདུག་ལ་ཚིག་ད་ག་རང་ཡོད་རེད་ད། གདོང་ཐུག་ལྟ་བུའི་བགྲོ་གླེང་ཚིག་གསལ་པོ་ཡོད་རེད་ད་ག་རང་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ནོར་ཝེ་རླུང་འཕྲིན་ཁང་རེད། ནོར་ཝེ་རླུང་འཕྲིན་ཁང་ཞིག་དམ་སྦེ་ལ་ཀུ་ལ་མར་འགྲོ་ནས་ཕལ་ཆེར་དྲི་བ་དྲིས་ལན་བྱས་སོང་། ས་སྐྱ་དགོན་པ་རྒྱབ་ལོགས་ལ། ས་སྐྱ་དགོན་པ་ཡི་ཁ་བོད་ཁྱིམ་སློབ་གྲྭ་རྒྱབ་ལོགས་ལ་ས་སྐྱ་དགོན་པ་ཡོད་རེད། ས་སྐྱ་དགོན་པ་ཕ་གིའི་ཟ་ཁང་འགྲོ་ཞོར་རྩྭ་ཁང་འགྲོ་ནང་ལ། ནོར་ཝེ་རླུང་འཕྲིན་ཁང་གི་དྲི་བ་དྲིས་ལན་འགྲོ་བྱས་སོང་མ་གི་ང་ཚོ་བི་ཌིའོ་མཐོང་ཡ་ཡོད། སྤེན་པ་ཚེ་རིང་ཉི་མ་གཅིག་བགྲོ་གླེང་བྱེད་ག་འགྲོ་ཡོད་མ་རེད། ས་གནས་ལ་མང་ཚོགས་སྐད་ཆ་ཉན་ག་མང་ཚོགས་ཀྱི་བསམ་ཚུལ་ཉན་ག་ཉི་མ་གཅིག་འགྲོ་ཡོད་མ་རེད་ད་སྤེན་པ་ཚེ་རིང་གིས། དེ་ང་ཚོ་ཧ་གོ་གོ་རེད། འདི་ཚོ་འདི་ག་རེ་བྱེད་འདི། འདི་ཀུན་དགའ་ཐུབ་ལ་མཐོང་ཆུང་མ་རེད། བཀའ་ཟུར་སྒེར་མཐོང་ཆུང་མ་རེད། འདི་མང་ཚོགས་ལ་མཐོང་ཆུང་རེད། དམངས་གཙོ་ལ་མཐོང་ཆུང་རེད། དམངས་གཙོའི་སྤྱི་ཚོགས་ནང་གི་འོས་བསྡུ་གི་བརྒྱུད་རིམ་ལ་མཐོང་ཆུང་འདི་ཚང་མ། ང་ཚོ་ཧ་གོ་གི་མི་འདུག་འདི་ཚང་མ། ཆབ་སྲིད་ཀྱི་གནས་ཚད་འདི་ཏོག་ཙམ་མར་ཚར་དུས་བ་འདི་ཚོ་ཞེ་དྲག་ཧ་གོ་གི་མ་རེད་ད། སོ་སོ་འོས་ཤོག་བླུག་གི་མེད་ལུང་པ་ཅིག་ལ་བསྡད་ད་རོ། བྱང་ཀོ་རི་ཡ་འདྲ་བོ་ཅིག་ལ་བསྡད་ད། ཨ་ནི་གཞི་ནས་ཧ་གོ་གི་རེད། དམངས་གཙོ་ག་ཚོད་གལ་ཆེན་པོ་ཡིན་མིན་དེ། འོས་བསྡུ་ག་ཚོད་གལ་ཆེན་པོ་ཡིན་མིན་དེ། འོས་བསྡུ་སྐབས་སུ་བགྲོ་གླེང་ག་ཚོད་གལ་ཆེན་པོ་ཡིན་མིན་དེ་ཚོ་ག་ཧ་གོ་རེད། བྱང་ཀོ་རི་ཡའི་ནང་ལ་བསྡད་ད་ཅིག་ལྟ་ད་ཧ་གོ་གི་རེད། རྒྱ་ནག་ནང་ལ་བསྡད་ནས་ཅིག་ལྟ་ད་ཧ་གོ་གི་རེད། ང་ཚོ་དམངས་གཙོ་ཧྥི་རི་རག་ཡོད་ར། གོང་ས་སྐྱབས་མགོན་ཆེན་པོ་མཆོག་ཆ་ནས་ང་ཚོ་ལ་ཧྥི་རི་རག་ཡོད་ར། ང་ཚོ་དམངས་གཙོ་གི་འོས་བླུག་ཧ་གོ་མི་འདུག་བ་ཞེ་པོ་ཞེ་པོ་ཅིག་འོ་འདི་རྣམ་པ་ཚོ་ལ་ཞུ་ཡས་དེ་རེད་རོ། སོང་ཙང་ད་འདི་སྐྱག་རྫུན་ཁྲམ་པ་འདི་མུ་མཐུད་ནས་ད་སྤེན་པ་ཚེ་རིང་འགྲོ་ཡ་རེད་དོ། སོང་ད་ང་ཚོ་སྐད་རྒྱག་དགོས་ད་སྐད། བརྒྱུད་ལམ་ག་འདྲ་ཅིག་རག་ན་འདི་སྒང་ང་ཚོ་སྐད་ཆ་བཤད་ཐུབ་པ་དགོས། བསམ་ཚུལ་བཤད་ཐུབ་པ་དགོས། གདོང་ལ་ཐུག་ནས་བཤད་དགོས་རེད། རྒྱབ་ལ་ཐུག་ནས་བཤད་དགོས་གང་ལྟར། སོང་ཙང་ངས་དེ་རིང་ཐད་གཏོང་དེ་ནས་ཤི་ང་ཐད་གཏོང་དེ་ནས་བཤད་ང་ལ་པེ་ཤག་ཨ་ན་ཞེ་ཅིག་རག་ཡོད་མ་རྣམ་པ་ཚོ་འདི་སེམས་ཁྲལ་མ་བྱེད་མ་བྱེད་རོགས། ད་ལྟ་དེ་རིང་ང་སྐད་ཆ་བཤད་ཀྱི་ངོ་དེབ་ཀྱི་འདི་དྲ་རྒྱ་བྱོས་པེ་ཤག་འདི་ང་རང་རང་པེ་ཤག་སྤྲད་དགོས་པ་རེད། ཨིན་ཊར་ནེཊ་པེ་ཤག་འདི་འདི་ང་རང་རང་སྤྲད་རྒྱུ་རེད། འདི་ངས་དེ་རིང་བཤད་ས་ཀྱི་ལག་ཐོགས་ཁ་པར་འདི་ང་རང་རང་པེ་ཤག་ཉོ་རྒྱུ་རེད། ད་འདི་མ་གཏོགས་འདི་བོད་གཞུང་དགའ་ལྡན་ཕོ་བྲང་འདྲ་བོ་ཅིག་དང་བོད་མི་སྒྲིག་འཛུགས་འདྲ་བོ་ཅིག་གི་པེ་ཤག་ཟ་རྒྱུ་དེ་འདྲ་གང་མ་རེད། ང་ཁྲིམས་འགལ་གྱི་བོད་མི་མང་སྐོར་ཟ་རྒྱུ་དེ་འདྲ་གང་མ་རེད་ད། ཤེས་ཀྱི་འདུག་འདི་ང་རང་རང་གི་དཀའ་ལས་བརྒྱབ་བྱས། ང་རང་རང་གི་དཀའ་ལས་ཀྱི་པེ་ཤག་དང་པོ་རྒྱལ་ཁབ་ལ་ཁྲལ་ག་ཚོད་སྤྲད་དགོས་ཁྲལ་དགོས་ཅིག་སྤྲད། སོ་སོའི་ཁང་པ་ཁང་གླ་ག་ཚོད་སྤྲད་དགོས་ཅིག་སྤྲད། སོ་སོ་གི་སྨན་བཅོས་ཀྱི་འགན་སྲུང་རེད། མང་པོ་ཅིག་སྤྲད་དགོས་ཚང་མ་སྤྲད། འོ་འདི་ཡི་ལྷག་གི་པེ་ཤ་དེ་ང་རང་ཉོས་བྱས། འོ་འདི་གང་ཤེས་སྐོར་དང་ཉི་མ་དེ་སུ་གང་གི་པེ་ཤ་ཟ་ཡོད་ནི་གན་མེད་ད་དེ་ཚོ་ཤེས་ཀྱི་འདུག་རྣམ་པ་ཚོ། དེ་ང་རག་ཡ་གལ་མེད་ད་དེ། དེ་ལས་ལྡོག་སྟེ་ངས་དེ་རིང་འདི་བཤད་པ་དེ་ལ་བརྟེན་ནས་ང་ལ་ཁ་བཏང་ཡ་མང་དུ་འགྲོ་གི་ངས་ཤེས་ཀྱི་ཡོད་དེ། ཁ་བཏང་ཡ་མང་འགྲོ་གི་རེད། ཁ་ཤས་ཤིག་ང་རྩད་གཅོད་བཏང་ད་ལྟ་རྩད་གཅོད་བཏང་འགྲོ་བསྡད་གོ། ཐ་ན་ཚོགས་པ་ནང་ང་ག་བ་བསྡད་ཡོད་མེད། ང་ལས་ཀ་ག་བ་བྱེད་ཀྱི་ཡོད་མེད་ཚང་མ་འཚོལ་ནས་འགྲོ་བསྡད་ཀྱི་འདུག་ག་རེ་ར་བྱས་ཡིན་ན་ང་གསལ་ཡིན་ན། གསལ་ཡིན་ན་གསལ་རོགས་བྱེད་ལབ་ཡིན་ད་ཐ་ན་ཚོགས་པ་ཚོ། ཧ་གོ་སོང་། ཐ་ན་ཚོགས་པ་ཚོ་མི་ལ་སྡུག་པོ་བཏང་ཡ་དང་ཐུབ་ཚོད་བཏང་ཡ་ཉེས་པ་ཞིག་ཨང་དང་པོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཐ་ན་ཚོགས་པ་ཞིག་འདུག་ཁོ་ཚོས། འཇམ་པོའི་ཐོག་ནས་མགོ་སྐོར་བཏང་གི་རེད། རྩུབ་པོའི་ཐོག་ནས་འདྲ་མི་འདྲ་བྱེད་ཀྱི་ག་རེ་བྱེད་ན་བྱེད་རོགས་བྱེད་ལབ་ཡ་འདི་རེད་བ། ངས་མུ་མཐུད་ནས་བཤད་འགྲོ་གི་རེད་སྐད་ཆ་འདི་རེད་བ། ངས་འདི་ག་ང་རང་བསྡད་ས་ས་གནས་ཀེ་ན་ཌ་གི་ཁྲིམས་དང་འགལ་མེད། འོ་ཡ་ང་རང་གི་སེམས་པ་གཏིང་ནས་ཞེན་ཁོག་བྱེད་ས་གི་བོད་ཟེར་ལུང་པ་འདི་གི་བཅའ་ཁྲིམས་དེ་རྩ་བ་ཉིད་ནས་འགལ་མེད་རེད་བ། སོ་ངས་མུ་མཐུད་ནས་བཤད་བསྡད་རེད། ངས་སངས་རྒྱས་བཅོམ་ལྡན་འདས་ལ་སྐུར་འདེབས་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་བྱེད་ཀྱི་མེད། འཕགས་པའི་དགེ་འདུན་ལ་སྐུར་བ་འདེབས་ཀྱི་མེད་རེད་བ། ག་ནས་བསྡད་ཕོད་རོ། ང་སྤེན་པ་ཚེ་རིང་དང་ཐ་ན་ནང་བཞིན་བློ་ཁོག་དེ་འདྲ་ཁྱད་མེད་དང་ཧམ། ཅིག་གདན་སའི་དགེ་འདུན་པ་ལ་ཁ་བཏང་། ཅིག་ཆོས་བརྒྱུད་ཀྱི་བླ་ཆེན་ཚོ་ལ་ཁ་ར་ཞིག་བཏང་སོ་སོ་འཇོན་ཨོ་མ་ཞིག་མེད། སངས་རྒྱས་ཆོས་ཚོགས་མ་ཚིག་བཤད་དེ་འགྲེལ་བཤད་རྒྱག་ཐུབ་མ་ངས་ད་གིན་གོང་དུ་ཞུས་ཁྱེད་རང་ཚོ། ངས་དཔྱད་ལན་ཅིག་ཁྱེད་རང་། ད་ལྟ་ཐ་ན་གི་ཁོ་རང་ཚོ་ལྷག་བསམ་ཡིན་ན་རེད་ཐོགས་མེད་ཡིན་ན་མི་ལ་རང་ཚོ་ཡིན་ན། སངས་རྒྱས་ཆོས་ཚོགས་མ་ཚིག་བཞི་ཞིག་འདུག་འདི་ལ་ཚིག་འགྲེལ་ཡག་པོ་རྒྱག་དགོས་དང་པོ་ཉིད་ལ་ཉན། སངས་རྒྱས་ཆོས་ཚོགས་མ་ཚིག་བཞི་ཞིག་འདུག་འདི་གི་ནང་ལོགས། སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཤེས་དགོས་ཉིད་རྡོག་རྡོག་བཤད་པ་ན་སྐྱབས་འགྲོ་སེམས་བསྐྱེད་གཉིས་ཤེས་དགོས་རེད། འོ་འདི་སྐྱབས་འགྲོ་འགྲེལ་བཤད་ཡག་པོ་རྒྱག་དང་ཉིད་ལ། སངས་རྒྱས་ག་རེ་ཆོས་ག་རེ་དགེ་འདུན་ག་རེ། སྐྱབས་སུ་ག་འདྲས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་རྒྱུ་ག་ཚོད་ཡོད་རེད། ཕྱི་རོལ་པ་དང་ནང་པའི་སྐྱབས་འགྲོ་ལ་ཁྱད་པར་ག་རེ་ཡོད་རེད། ཕྱི་རོལ་པའི་སྟོན་པ་དང་ནང་པའི་སྟོན་པ་ལ་ཁྱད་པར་ག་རེ་ཡོད་རེད། རེད་བ། སྐྱབས་འགྲོ་དེ་ལ་ཐེག་ཆེན་གྱི་སྐྱབས་འགྲོ་ག་ཐེག་དམན་གྱི་སྐྱབས་འགྲོ་ག་རེ། རེད་བ། ད་ད་དུང་མར་འགྲོ་ན་ཨ་ནི་རྒྱུད་བླ་མ་ལ་བཤད་ཚུལ་མདོ་སྡེ་རྒྱན་ལ་མང་པོ་ཡོད་ཚུལ་ཨ་ལས་ཕར་བཞག་ད་ཕན་ཚུན་ཚོགས་པ། སེམས་བསྐྱེད་ལ་ཡིན་པ་ན་སེམས་བསྐྱེད་འགྲེལ་བཤད་རྒྱག་ད། སེམས་བསྐྱེད་ལ་ལ་ངོ་བོའི་སྒོ་ནས་དབྱེ་བ། ས་མཚམས་སྒོ་ནས་དབྱེ་བ། གྲོགས་སྒོ་ནས་དབྱེ་བ། རྒྱུའི་སྒོ་ནས་དབྱེ་བ། སེམས་བསྐྱེད་ཚུལ་སྒོ་ནས་དབྱེ་བ། ཕྲ་རགས་སྒོ་ནས་དབྱེ་བ་ག་ཚོད་ཡོད་ཚང་མ་འགྲེལ་བཤད་རྒྱག་ད་མ། ངས་དཔྱད་ལན་བྱེད་དཔྱད་ལན་བྱེད། ཞེ་པོ་ཡིན་ཅིག་ཤེས་ཀྱི་འདུག་ཁ་རྒྱག་པ་རེད། ཕོ་ཁྱོ་ག་ནི་ད་འགྲེལ་བཤད་རྒྱབ་ད། ནང་པ་ཡིན་ལབ་དགོས་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཡིན་ལབ་དགོས་རེད། ད་རྒྱབ་ད་འགྲེལ་བཤད། ཨ་ནི་སྐུ་མདུན་བཀའ་སློབ་ག་ཚོད་ཉན་ཞིག་ལྟ་གོ། ནང་ལ་དེབ་བརྩིགས་ནས་ཕན་ཡ་གང་ཡོད་མ་རེད། ཐོག་མའི་སླེབས་མ་འགྲོ་བ་ནས་ཁོ་རང་རྒྱབ་ལོགས་ཚང་མ་དེབ་བརྩིགས་བཞག་འདུག་དེབ་བརྩིགས་ནས་ག་བྱེད་དགོས་ད། དེབ་དང་སོ་སོའི་བར་ཀི་ལོ་མི་ཊར་1000་གི་བར་ཐག་ཡོད་ན་ག་བྱེད་དགོས་རེད་ནི། ང་རྒྱབ་ལོགས་དེབ་དེ་འདྲ་གང་མེད། ཤེལ་སྒོ་ཁང་པ་དང་ཤེལ་སྒོ་འདི་ཀི་ལོ་གང་རེད། དེབ་དེ་འདྲ་གང་མེད་ད། དེབ་ཚང་མ་འདི་ན་བཅུག་འགྲོ་གི་ཡོད་དེ། འདི་ན་བཅུག་ཁོ་ཉིན་རེ་ན་བེད་སྤྱོད་བཏང་བསམ་བློ་བཏང་དུས་བར་བེད་སྤྱོད་བཏང་། ཉོན་མོངས་སྤང་ཡ་དེ་འདྲ་ད་ང་ཁྱད་མེད་དེ་འདྲ། ཉོན་མོངས་མགོ་བཏགས་ཞུ་ས་ཡོད་དེ་འདྲ་རེད། ཧ་གོ་དང་། དེ་ཚོ་ད་ཕོ་ཁྱོ་ག་ནི་འགྲེལ་བཤད་རྒྱབ་འདུག་ར། ཉི་མ་ལྷག་བསམ་མི་གཅིག་ལ་ཁ་ཡ་གཅིག་བུ་གཅིག་རྣམ་སྨིན་བརྒྱད་འགྲེལ་བཤད། རྣམ་སྨིན་བརྒྱད་ལ་དཔེ་བརྗོད་བརྒྱད་ཁྱེར་ཤོག་ལབ་སོང་། ཁྱེར་ཁྱེར་མི་འདུག་རེད་བ། འོ་འདི་གཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་། འོ་ད་དེ་ནས་མང་པོ་རུ་ཆགས་སོང་ར། སྐད་ཆ་མང་པོ་རུ་ཆགས་སོང་། དེ་རིང་གི་ངའི་གནས་ཚུལ་འདི་དེ་འདྲ་ཞིག་ལ་བཞག